མཁས་བཙུན་བཟང་པོའི་ལུས་སྟོབས་རབ་རྒྱས་ཤིང་། ཐོས་བསམ་སྒོམ་པའི་གཡུ་རལ་དགུང་དུ་བསྲིངས། འཆད་རྩོད་རྩོམ་པའི་གད་རྒྱངས་མཐོན་པོ་ཅན། སྨྲ་བའི་སེང་གེའི་ཞབས་ལ་ཕྱག་འཚལ་ལོ། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་མཆོག་བཀའ་དྲིན་མཚུངས་ཟླ་མ་མཆིས་པ་ཞི་བར་གཤེགས་པ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་གནས་ཕུན་སུམ་ཚོགས་པ་རྒྱལ་བས་བྱིན་གྱིས་བརླབས་པའི་གནས་མཆོག་སྟག་མོ་ལུས་སྦྱིན་ཁྲ་འགུ་བཀྲ་ཤིས་ཡང་རྩེ་དགོན་དུ། སྟོན་པ་ཕུན་སུམ་ཚོགས་པ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཆོས་ཕུན་སུམ་ཚོགས་པ་བཀའ་དྲིན་མཚུངས་ཟླ་མ་མཆིས་པའི་དྲིན་ཅན་རྩ་བའི་བླ་མ་ཞི་བར་གཤེགས་པ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེའི་གསུང་འབུམ་མཚན་བཟང་གི་གྲངས་ལྡན་དུ་བཞུགས་པ་འདི་ཉིད། འཁོར་ཕུན་སུམ་ཚོགས་པ་སྐྱབས་རྗེ་བློ་གྲོས་ཉི་མ་རིན་པོ་ཆེ་དང་། སྐྱབས་རྗེ་ཟུར་རིན་པོ་ཆེ་རྣམ་པ་གཉིས་ཀྱིས་གཙོས། ཞིང་གཤེགས་བླ་མ་དམ་པ་ལ་དངོས་དང་བརྒྱུད་ནས་དམ་པའི་ཆོས་ཀྱིས་འབྲེལ་བའི་བླ་སྤྲུལ་མཁན་སློབ་མཁས་དབང་དགེ་འདུན་འདུས་པ་རྣམས་ཀྱིས་གཙོས། ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་བུ་སློབ་གྲངས་མང་བ་ཞལ་འཛོམས་པའི་དབུས་སུ། དུས་ཕུན་སུམ་ཚོགས་པ་བདག་ཅག་ཡོངས་ཀྱི་ཕ་ནོར་རིན་ཐང་དང་བྲལ་བ་མགོན་པོ་གང་གི་གསུང་འབུམ་རིན་པོ་ཆེ་དབུ་འབྱེད་མཛད་སྒོ་གནང་བའི་ཕུན་ཚོགས་ལྔ་ལྡན་གྱི་ཉིན་མོར། གུས་རང་ཉིད་གསུང་འབུམ་གཙོ་སྒྲིག་པ་ཞིག་ཡིན་པའི་ངོས་ནས། གསུང་འབུམ་འདི་ཉིད་ཀྱི་མཛད་པ་པོ་ཡི་ངོ་སྤྲོད་དང་གང་གིས་མཛད་པའི་ཡོངས་འཛིན་ཁྲ་འགུ་ཡི་གསུང་འབུམ་གྱི་ངོ་སྤྲོད་བཅས་མདོར་བསྡུས་ཤིག་ཞུ་བར་བྱ་བ་ལས། དང་པོ་མཛད་པ་པོ་ངོ་སྤྲོད་མདོར་བསྡུས་ཤིག་ཞུ་བ་ནི། དེ་ཡང་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེས་བསྩལ་བའི་གསུང་འབུམ་རིན་པོ་ཆེ་འདི་ཉིད་ཀྱི་གླེང་བརྗོད་ནང་དུ། བསྟན་འཛིན་གྱི་རྣམ་ཐར་ཐོས་བསམ་སྒོམ་གསུམ། མཁས་པའི་རྣམ་ཐར་འཆད་རྩོད་རྩོམ་གསུམ། དམ་པའི་རྣམ་ཐར་སྡོམ་གསུམ་རྣམ་དག་ཆེན་པོའི་རྣམ་ཐར་འཁོར་ལོ་གསུམ་གྱི་ཡོན་ཏན་རྣམས་ཕན་ཚུན་དྲན་པ་བཞིན་དུ་བདག་གིར་བཞེས་ཏེ་ཞེས་གསུང་བའི་དགོངས་པ་ལྟར་དུ་བྱས་ཏེ། ཞི་བར་གཤེགས་པ་སྐྱབས་རྗེ་བླ་མ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེའི་མཛད་རྣམ་མདོར་བསྡུས་ཤིག་ཞུ་རྒྱུ་ལ་འབད་བརྩོན་ཞུ་གི་ཡིན། དེ་ཡང་བསྟན་པ་སྔ་དར་གྱི་དུས་སུ་རྗེ་འབངས་25ལས་ཤུད་བུ་དཔལ་གྱི་སེང་གེ་དང་། བསྟན་པ་ཕྱི་དར་གྱི་དུས་སུ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བའི་ཐུགས་སྲས་བུ་ཆེན་བཞིའི་ཡ་གྱལ། རྔོག་སྟོན་ཆོས་སྐུ་རྡོ་རྗེ་ཡི་སྐུར་བཞེངས་ཤིང་རྒྱལ་དབང་ཀརྨ་པ་རྗེ་དྲུག་པ་ཐུབ་དབང་དོན་ལྡན་དང་། རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཡི་དུས་སུ་ཁྲ་འགུ་སྐུ་ཕྲེང་དང་པོ་ཤེས་རབ་བསྟན་པའི་རྒྱལ་མཚན་ཞེས་བྱ་བ་རྒྱལ་དབང་སྐུ་གོང་འོག་གི་ཐུགས་སྲས་སུ་གྱུར་ཅིང་། སྤྱི་ལོ་1474རབ་བྱུང་8པའི་ཤིང་ཕོ་རྟ་ཡི་ལོར། རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཁྲ་འགུ་དགོན་གྱི་གདན་ས་ཐོག་མར་ཕྱག་བཏབ་ནས། ཁྲ་འགུ་སྐུ་ཕྲེང་དང་པོ་གདན་ས་དེ་ཡི་བསྟན་པའི་བདག་པོར་མངའ་གསོལ། དེ་ཡི་རྗེས་སུ་ཁྲ་འགུ་སྐུ་ཕྲེང་གཉིས་པ་དགེ་འདུན་སེང་གེ། ཁྲ་འགུ་སྐུ་ཕྲེང་གསུམ་པ་ཀརྨ་རིགས་བཟང་། སྐུ་ཕྲེང་བཞི་པ་ཀརྨ་རྣམ་རྒྱལ། སྐུ་ཕྲེང་ལྔ་པ་ཤེས་རབ་རྒྱ་མཚོ། སྐུ་ཕྲེང་དྲུག་པ་ཀུན་ཁྱབ་ཉི་མ། སྐུ་ཕྲེང་བདུན་པ་ཀརྨ་ངེས་དོན་རྒྱ་མཚོ། སྐུ་ཕྲེང་བརྒྱད་པ་ཀརྨ་བསྟན་འཛིན་འཕྲིན་ལས་རབ་རྒྱས་ཀྱི་བར་དུ་བྱོན་ནས། གདན་ས་འདིར་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཁོར་ལོ་གསུམ་གྱི་སྒོ་ནས་འཛིན་སྐྱོང་སྤེལ་བའི་འཕྲིན་ལས་ཁྱད་པར་དུ་འཕགས་པ་བྱུང་ཡོད་པ་རེད། ལྷག་པར་དུ་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཁྲ་འགུ་སྐུ་ཕྲེང་དགུ་པ། ཡོངས་འཛིན་མཁན་ཆེན་ཀརྨ་བློ་གྲོས་རིང་ལུགས་སྨྲ་བའི་སེང་གེ་དཔལ་བཟང་པོ་མཆོག་ཐོག་མར་སྐུ་འཁྲུངས་ཤིང་ངོས་འཛིན་ཁྲི་འདོན་མཛད་ཚུལ་ནི། རབ་བྱུང་16པའི་ཆུ་མོ་བྱ་ཡི་ལོ་བོད་ཟླ་10པའི་ཚེས་10། སྤྱི་ལོ་1933ཟླ་བ་11པའི་ཚེས་26ཉིན་སེང་སེ་གྲོང་རྒྱ་ནག་མ་ཎི་དང་ཉེ་བའི་ཡུལ་ར་འུ་དར། ཡབ་ཀུན་དགའ་དོན་གྲུབ་དང་ཡུམ་སྐལ་བཟང་དབང་མོ་རྣམ་གཉིས་ཀྱི་སྲས་སུ་སྐུ་འཁྲུངས། དགུང་གྲངས་4ལ་ཕེབས་པར་རྒྱལ་དབང་16པ་ཆེན་པོ་རང་བྱུང་རིག་པའི་རྡོ་རྗེ་མཆོག་དང་། ཏཱ་ཡི་སི་ཏུ་པདྨ་དབང་མཆོག་རྒྱལ་པོ་རྣམ་གཉིས་ཀྱིས་ཁྲ་འགུ་སྐུ་ཕྲེང་བརྒྱད་པའི་ཡང་སྲིད་དུ་ངོས་འཛིན་མཛད། དགུང་གྲངས་5ལ་ཕེབས་པར་ཁྲ་ལེ་སྐྱབས་མགོན་རིན་པོ་ཆེ་བཤད་སྒྲུབ་ཆོས་ཀྱི་ཉི་མས་དགོན་གྱི་རྟེན་གཙོ་ཐུབ་དབང་གི་མདུན་དུ་གཙུག་ཕུད་བཞེས་ནས་དགེ་བསྙེན་གྱི་སྡོམ་པ་སྩལ། དཔལ་ཁྲ་འགུ་བཀྲ་ཤིས་ཆོས་འཁོར་གླིང་དུ་ཁྲི་འདོན་མངའ་གསོལ་གྱི་མཛད་སྒོ་གཟབ་རྒྱས་གནང་། དང་པོ་བསྟན་འཛིན་གྱི་རྣམ་ཐར་ཐོས་བསམ་སྒོམ་གསུམ་མཛད་ཚུལ་ནི། དགུང་གྲངས་7ལ་ཕེབས་སྐབས། སྐྱབས་རྗེ་ཁྲ་ལེགས་རིན་པོ་ཆེས་ཀརྨ་དབང་ཕྱུག་ཅེས་པ་སློབ་དཔོན་དུ་བསྐོས་ནས་ཡི་གེ་དཀར་ནག་འབྲི་ཀློག་ནས་བརྩམས་ཏེ། རྒྱུད་སྡེ་ཁག་དང་མགོན་པོ་དང་ཆོས་སྤྱོད་རྣམས་བློ་འཛིན་དང་ཆོ་ག་ཕྱག་ལེན་བཅས་ལ་གསན་སྦྱོང་མཛད། དགུང་གྲངས་10ལ་ཕེབས་སྐབས། ཁྲ་ལེགས་སྐྱབས་མགོན་རིན་པོ་ཆེའི་ཞལ་སྔ་ནས་རང་ལུགས་ཡི་དམ་ཕག་མོ་དང་ཆོས་སྐྱོང་མགོན་པོ་བེར་གྱི་བཀའ་དབང་གསན་ནས་མགོན་པོའི་བསྙེན་སྒྲུབ་མཛད། དགུང་གྲངས་11ལ་ཕེབས་སྐབས་ལྷ་ལྡན་དུ་ཇོ་ཤཱཀ་རྣམ་གཉིས་སོགས་གནས་མཇལ་དང་། ལྷག་པར་མཚུར་རྡོ་བོ་ལུང་གི་གདན་ས་ཆེན་མོར་རྒྱལ་དབང་16པའི་གསེར་ཞྭ་བྱ་ཞིང་། རྒྱལ་དབང་མཆོག་ནས་བསྟན་པ་འཛིན་པ་ལ་སྐུ་ཚེ་རིང་དུ་གནས་དགོས་པར་གསུངས་ནས་འགྲོ་དགའ་ཡིད་བཞིན་འཁོར་ལོ་ལྷག་པའི་ལྷ་སྐལ་དུ་བྱིན་ཞིང་། དབང་ལུང་བཀའ་དྲིན་སྩལ་ཏེ་རྗེས་སུ་བཟུང་། དེ་སྐབས་མཚུར་ཕུའི་བན་སྒར་སྟེང་དུ་ཟླ་བ་གཅིག་གི་རིང་འགྲོ་དགའ་ཡིད་བཞིན་འཁོར་ལོ་ཡི་སྐུ་མཚམས་བཞུགས། དགུང་གྲངས་13ལ་ཕེབས་སྐབས་དགེ་བའི་བཤེས་གཉེན་ཀརྨ་དབང་ཕྱུག་གི་སྐུ་མདུན་ནས་རང་ལུགས་སྔོན་འགྲོའི་ཁྲིད་ཡིག་ངེས་དོན་སྒྲོན་མེ་དང་། ཀུན་བཟང་བླ་མའི་ཞལ་ལུང་གི་སྟེང་ནས་བློ་ལྡོག་རྣམ་པ་བཞི་ཞིབ་ཁྲིད་ཀྱི་ཕྱག་འབུམ་སོགས་སྔོན་འགྲོ་དང་། གསང་ཐིག་ཕུར་པ་སོགས་ཉེར་མཁོ་འགའ་ཞིག་གི་བསྙེན་མཚམས་ལོ་གསུམ་གྱི་རིང་ལ་མཛད། ཐུན་མཚམས་སུ་སི་ཏུ་ཡི་འགྲེལ་ཆེན་དང་རྩིས་དང་སྒྲ་ཀ་ལཱ་པ་སོགས་གསན་སྦྱོང་མཛད། མེ་ཁྱི་ལོར་འཇམ་མགོན་ཀོང་སྤྲུལ་དཔལ་ལྡན་མཁྱེན་བརྩེ་འོད་ཟེར་དྲུང་ནས་རྡོ་རྗེ་འཆང་དུང་མ་དང་ཕྱག་ཆེན་ངེས་དོན་རྒྱ་མཚོ། མ་རིག་མུན་སེལ་ཆོས་སྐུ་མཛུབ་བཙུགས་བཅས་ཀྱི་ཁྲིད་ལུང་གསན་བཞེས་མཛད། དགུང་གྲངས་16ལ་ཕེབས་སྐབས་ཁྲ་ལེགས་སྐྱབས་མགོན་རིན་པོ་ཆེ་ཡི་བཀའ་བརྒྱུད་རང་ལུགས་ཀྱི་བཤད་རྒྱུན་ལྡན་ཞིང་ལྟ་བའི་བཤད་པ་ཡང་། ཀུན་མཁྱེན་རང་བྱུང་རྡོ་རྗེ་དང་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དགོངས་པ་ལྟར། དབུ་མ་གཞན་སྟོང་ཆེན་པོ་ཡི་སྲོག་ཞལ་གྱིས་བཞེས་པར་མཛད་པའི་བཤད་རྒྱུན་དང་ལྡན་པའི་བཤད་གྲྭ་གསར་འཛུགས་མཛད། དེ་སྐབས་ཞེ་ཆེན་ཀོང་སྤྲུལ་རིན་པོ་ཆེས་བཤད་གྲྭ་གསར་འཛུགས་ཀྱི་འགོ་ཐོག་མའི་རྟེན་འབྲེལ་དུ། བསྟན་བཅོས་ཆེན་པོ་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ལུང་བཤད་དྲངས་ནས་ཞིབ་རྒྱས་བཀའ་དྲིན་སྩལ་བ་གསན་བཞེས་མཛད། དེ་མཚམས་འཇམ་མགོན་བློ་གྲོས་མཐའ་ཡས་དང་ཀུན་མཁྱེན་མི་ཕམ་རིན་པོ་ཆེ་ཡི་བཤད་རྒྱུན་བཞུགས་པའི་ཞེ་ཆེན་མཁན་པོ་བློ་གྲོས་རབ་གསལ་ཁྲ་འགུ་དགོན་གྱི་བཤད་གྲྭའི་མཁན་པོ་མཛད་ཅིང་བཞུགས། དེ་ཡི་སྐུ་མདུན་ནས་ཐོག་མར་སྤྱོད་འཇུག་ནས་དབུ་བརྩམས་ཏེ། དབུ་ཕར་འདུལ་མཛོད་ཚད་མ་བཅས་གཞུང་ཆེན་བཀའ་པོད་ལྔ་དང་རྒྱུད་བླ་མ་མདོ་སྡེ་རྒྱན་འབྱེད་རྣམ་གཉིས་སོགས་བྱམས་ཆོས་སྐོར་མི་ལོ་6་ཙམ་གྱི་སྐོར་བཅས་ལ་མི་ལོ་6་ཙམ་གྱི་རིང་ལ་གསན་བསམ་མཐིལ་ཕྱིན་པ་མཛད། དེ་བཞིན་ཁྲ་ལའི་སྐྱབས་མགོན་རིན་པོ་ཆེ་དང་ཟུར་སྤྲུལ་མདོ་སྔགས་ཆོས་ཀྱི་སེང་གེ་ཡི་ཞལ་སྔ་ནས་ཉེར་མཁོ་ཡི་དབང་ལུང་ཁྲིད་གསུམ་རྣམས་གསན་བཞེས་མཛད། དགུང་གྲངས་25་ལ་ཕེབས་སྐབས་ཞེ་ཆེན་མཁན་པོ་གང་ཤར་དབང་པོ་བརྟུལ་ཞུགས་ཀྱི་སྤྱོད་པ་གནང་ནས་ས་གནས་མང་པོར་བཀའ་ཆོས་གསུང་སྐབས་ཁྲ་འགུ་དགོན་དུ་ཡང་ཕེབས། དེ་སྐབས་སེམས་ཁྲིད་བྱིན་རླབས་ཅན་གསན་པར་མཛད། སྤྱི་ལོ་1958་ས་ཁྱི་ལོར་དགུང་གྲངས་26་ལ་ཕེབས་པའི་སྐབས་བསྟན་དགོན་ཤུལ་དུ་བཞག་ནས་ཁྲ་ལའི་རིན་པོ་ཆེ་དང་ཟུར་རིའི་མཆོག་སྤྲུལ་སྐུ་འཁོར་བཅས་དབུས་ལྷ་ས་དང་མཚུར་ཕུ་ཡི་ཕྱོགས་སུ་ཕེབས། སྤྱི་ལོ་1959་ལོར་དགུང་གྲངས་27་ལ་ཕེབས་སྐབས་དབུས་ནས་འབྲུག་བརྒྱུད་སྦག་ས་ཞེས་པར་འབྱོར། རིང་མིན་རྒྱལ་མཆོག་ཀརྨ་པའི་བྱེས་ཀྱི་གདན་ས་འབྲས་ལྗོངས་རུམ་བཏེག་ཆོས་སྒར་དུ་ཞབས་པད་བཀོད་དེ་རྒྱལ་དབང་16་པའི་ཐུགས་རྗེ་ཡི་གྲིབ་ཚོད་དུ་འཚོ་ཞིང་བཞུགས་པར་མཛད། སྤྱི་ལོ་1960་དགུང་གྲངས་28་ལ་ཕེབས་པ་ནས་བཟུང་སྟེ་སྤྱི་ལོ་1976་བར་མི་ལོ་17་གྱི་རིང་གདན་ས་རུམ་བཏེག་ཏུ་བཞུགས་ནས་རྒྱལ་དབང་16་པའི་ཞལ་སྔ་ནས་བཀའ་བརྒྱུད་སྔགས་རྫོགས་ཆེན་མོ་དང་གདམས་ངག་མཛོད། རྒྱ་ཆེན་བཀའ་མཛོད། ཕྱག་ཆེན་རྒྱ་གཞུང་། དྭགས་པོ་ཡི་བཀའ་འབུམ། ཕྱག་ཆེན་རྒྱས་འབྲིང་བསྡུས་གསུམ་གྱི་དོན་ཁྲིད་སོགས་འགྲོ་དོན་བཀའ་བརྒྱུད་པའི་ཟབ་ཆོས་རྣམས་གསན་བཞེས་མཛད། དེ་བཞིན་སངས་རྒྱས་མཉན་པ་དགུ་པའི་ཞལ་སྔ་ནས་གདམས་ངག་མཛོད་ཀྱི་ལྗགས་ལུང་དང་སྐྱབས་རྗེ་དཔའ་བོ་རིན་པོ་ཆེའི་སྐུ་མདུན་ནས་དུད་སྤྲིན་ཉི་མའི་དཀྱིལ་འཁོར་དང་། བདེ་ཡག་གྲུ་དཔོན་བསྟན་འཛིན་རིན་པོ་ཆེའི་མདུན་ནས་ནཱ་རོའི་ཆོས་དྲུག་དྭགས་པོའི་ཐར་རྒྱན་ནང་བརྟག་སྒྱུ་གསུམ་གྱི་བཤད་ཁྲིད། རི་པ་ས་ཆེན་རིན་པོ་ཆེའི་མདུན་ནས་ནང་བརྟག་སྒྱུ་གསུམ་གྱི་བཤད་ཁྲིད་དང་། སྐྱབས་རྗེ་བླ་མ་ཀ་ལུ་རིན་པོ་ཆེའི་མདུན་ནས་ཡབ་སྲས་རྣམ་པ་དང་ལྷན་དུ་ནཱ་རོའི་ཆོས་དྲུག་དང་ཤངས་པའི་གསེར་ཆོས། རིན་ཆེན་གཏེར་མཛོད་ཆེན་མོ་ཡི་བཀའ་དབང་། པཎ་ཆེན་བསྟན་དགའ་རིན་པོ་ཆེའི་མདུན་ནས་རིན་ཆེན་གཏེར་མཛོད་ཆེན་མོ་ཡི་ལྗགས་ལུང་གསན་པར་མཛད་པ་སོགས། མཁས་གྲུབ་གཉིས་ལྡན་གྱི་བླ་མ་དུ་མའི་ཞལ་སྔ་ནས་དབང་ལུང་ཟབ་ཁྲིད་བུམ་པ་གང་བྱོ་ཡི་ཚུལ་དུ་གསན་ཞིང་ཐུགས་ཉམས་སུ་བཞེས་པར་མཛད་དོ། གཉིས་པ། མཁས་པའི་རྣམ་ཐར་འཆད་རྩོད་རྩོམ་གསུམ་ནི། སྤྱི་ལོ་1962་ལོར་དགུང་གྲངས་30་ལ་ཕེབས་སྐབས་རྗེ་16་པའི་བཀའ་ལྟར་གདན་ས་རུམ་བཏེག་ཏུ་དབྱར་གནས་ཀྱི་མཁན་པོ་མཛད་པ་ནས་བཟུང་སྟེ། ལོ་མང་རིང་དབྱར་གནས་སྐབས་དགེ་འདུན་པ་རྣམས་ལ་དྭགས་པོའི་ཐར་རྒྱན་དང་སྡོམ་གསུམ་དང་སྤྱོད་འཇུག་ལ་སོགས་པའི་ཆོས་འཆད་སྤེལ་མཛད། དགུང་གྲངས་36་ལ་ཕེབས་སྐབས་རྒྱལ་དབང་16་པའི་བཀའ་སྩལ་ཕེབས་དོན་བཞིན། ཀུན་གཟིགས་ཞྭ་དམར་རིན་པོ་ཆེ། འཇམ་མགོན་ཀིང་ཏིང་ཏ་ཡི་སི་ཏུ་རིན་པོ་ཆེ། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ། དྲུང་སྒོ་བཞི་མཚུར་ཕུའི་རྒྱ་ཚ་རིན་པོ་ཆེ་སོགས་ལ་མི་ཕམ་མཁས་འཇུག་སོར་རྡོག་སྤྱོད་འཇུག་དྭགས་པོ་ཐར་རྒྱན། དབུ་མ་རྒྱན། དབུ་མ་ལ་འཇུག་པ། དབུ་མ་རྩ་བ་ཤེས་རབ། ཤེར་ཕྱིན། རྒྱུད་བླ་མ། ཚད་མ་རྣམ་འགྲེལ་སོགས་མི་ལོ་8་ཀྱི་རིང་ཕྱག་དཔེ་ཕུལ་བར་མཛད་དེ། སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་སྤྱི་དང་། ལྷག་པར་དུ་བཤད་པའི་བསྟན་པ་རིན་པོ་ཆེ་ཉི་མ་ནུབ་ལ་ཁད་པ་དེ་གནམ་གྱི་དཀྱིལ་དུ་དྲངས་ཏེ་དར་བར་མཛད། སྤྱི་ལོ་1982་ལོར་དགུང་གྲངས་50་ལ་ཕེབས་སྐབས་རུམ་བཏེག་བཤད་གྲྭ་ཐོག་མར་དབུ་བཙུགས་པ་ལ་རྗེ་ཉིད་ཀྱིས་བཤད་གྲྭའི་མཁན་པོ་མཛད་དེ། ཕྱག་དཔེ་གཟིགས་མཁན་གཙོ་བོ་སངས་རྒྱས་མཉན་པ་རིན་པོ་ཆེ། ཟུར་མང་གར་དབང་རིན་པོ་ཆེ། དཔོན་སློབ་རིན་པོ་ཆེ་སོགས་ལ་དཔེ་ཁྲིད་ཐོག་མ་སྤྱོད་འཇུག་དང་བློ་སྦྱོང་དོན་བདུན་མ་ནས་བཟུང་སྟེ་མངོན་རྟོགས་རྒྱན་དང་དབུ་མ་རྒྱན། འགྲེལ་བ་དོན་གསལ་སོགས་བཀའ་ཁྲིད་སྩལ། སྤྱི་ལོ་2000་ལོར་དགུང་གྲངས་68་ལ་ཕེབས་པ་རྒྱལ་དབང་17་པ་ཆེན་པོ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་གདན་ས་སྟོད་ལུང་མཚུར་ཕུ་ནས་བཞུགས་སྒར་རྡ་རམ་ས་ལར་ཞབས་པད་བཀོད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཉིད་རྒྱལ་དབང་17་པ་ཆེན་པོ་ཡི་ཡོངས་འཛིན་དུ་མངའ་གསོལ། དེ་ཙམ་རྒྱུད་སྟོད་ར་མོ་ཆེ་རྒྱལ་དབང་མཆོག་ལ་བློ་སྦྱོང་དོན་བདུན་མའི་ཁྲིད་ལུང་ཕུལ་བ་ནས་དབུ་བརྩམས། རྗེ་བརྒྱད་པའི་མངོན་མཛོད་ཊཱིཀ་ཆེན། དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་འོད་གསལ་སྐོར་གསུམ། དབུ་མ་དྭགས་བརྒྱུད་གྲུབ་པའི་ཤིང་རྟའི་ཁྲིད་ལུང་སོགས་ཕུལ་བར་མཛད། མགོན་པོ་གང་གི་གདན་ས་གནས་མཆོག་སྟག་མོ་ལུས་སྦྱིན་དང་མཆོད་རྟེན་བྱ་རུང་ཁ་ཤོར་དུ་མཁན་སློབ་དགེ་འདུན་པ་རྣམས་ལ་བློ་སྦྱོང་དོན་བདུན་མ། སྤྱོད་འཇུག་སྡོམ་གསུམ། རང་བྱུང་ཞབས་ཀྱི་གཞུང་ཆུང་གཉིས། ཆགས་མེད་རི་ཆོས་རྒྱུད་བརྟག་པ་གཉིས་པའི་ཚིག་འགྲེལ་དང་སྤྱི་དོན། རྒྱུད་བླ་མ་དང་དབུ་མ་རྒྱན། ཤེར་ཕྱིན་ཚིག་འགྲེལ་སོགས་ཀྱི་བཀའ་ཁྲིད་སྩལ། དེ་བཞིན་བཀའ་བརྒྱུད་སྔགས་མཛོད་དང་གདམས་ངག་མཛོད་ཀྱི་དབང་ལུང་། རྗེ་དགུ་པའི་རྗེས་གནང་གཅིག་ཤེས་ཀུན་གྲོལ། རྒྱལ་ཐེབས་ཕག་གསུམ་སོགས་ཉེར་མཁོ་ཡི་སྨིན་གྲོལ་ལམ་གྱི་རིམ་པ་མང་པོ་བཀའ་དྲིན་སྩལ། ཝཱ་ཎ་བཛྲ་བི་དྷི་གཙུག་ལག་ཁང་དུ་ཡང་རྗེ་ཉིད་ཀྱིས་མཛད་པའི་མངོན་མཛོད་འགྲེལ་ཆུང་གི་བཤད་ལུང་། འཇམ་མགོན་གསུང་ཟབ་མོ་ནང་དོན། བྱང་ཆུབ་ལམ་སྒྲོན་ས་ར་ཧ་ཡི་བསྡུ་བ། ཆོས་དབྱིངས་བསྟོད་པ་སོགས་བཀའ་དྲིན་སྩལ་བ་ནི་འཆད་པའི་ཡོན་ཏན་ནོ། དེ་ལྟར་ཆོས་འཆད་སྤེལ་གནང་བའི་སྐབས་སུ་ལུང་དང་རིགས་པའི་སྒོ་ནས་བརྡར་ཤ་བཅད་དེ་རྒོལ་བའི་ལོག་རྟོག་དང་ཐེ་ཚོམ་རྣམས་དྲུངས་ནས་འབྱིན་པར་མཛད་པ་ལ་ཚིག་དང་དོན་གང་ཅི་ཡི་ཐད་ནས་སྤོབས་པ་ལ་ཐོགས་རྡུགས་མི་མངའ་བའི་ཡོན་ཏན་བླ་ལྷག་ཏུ་ལྡན་ཞིང་། ལྷག་པར་དུ་སྤྱི་ལོ་1967་ལོར་དགུང་གྲངས་35་ལ་ཕེབས་སྐབས་རྒྱལ་དབང་16་པའི་བཀའ་དགོངས་བཞིན། རྒྱ་འབྲུག་ས་མཚམས་ས་གནས་སྦག་ས་ཞེས་པར་རིས་མེད་དགེ་བའི་བཤེས་གཉེན་མཁས་དབང་རྣམས་ཀྱི་དབུས་དགེ་འདུན་པ་ཞལ་གྲངས་7500་དང་༸གོང་ས་༸སྐྱབས་མགོན་ཆེན་པོ་ཡི་སྐུ་ཚབ་ར་སྟོད་ཆུ་བ་རིན་པོ་ཆེ་བཅས་ལྷན་རྒྱས་པའི་མདུན་ས་ག་ལ་བར་ཐུན་མོང་ལ་ཡོངས་སུ་གྲགས་པ་གཞུང་ཆེན་བཀའ་པོད་ལྔ་དང་ཐུན་མོང་མ་ཡིན་པ་ནང་བརྟག་སྒྱུ་གསུམ་གྱི་བཤད་རྒྱུགས་དང་དམ་བཅའ་བཞག་སྟེ། མཆོག་དམན་ཀུན་གྱིས་དགྱེས་པའི་ལེགས་སོ་ཆེན་པོ་གནང་ཞིང་ལྷ་རམས་དགེ་བཤེས་ཀྱི་མཚན་རྟགས་བཞེས་པ་ནི་རྩོད་པའི་ཡོན་ཏན་ནོ། སྤྱི་ལོ་1975་ལོར་རྒྱལ་དབང་16་པའི་བཀའ་དགོངས་བཞིན་བཀའ་རབ་རྣམ་ཐར་དང་རྡོ་རྗེ་འཆང་དུང་མའི་འགྲེལ་བ་བརྩམས་པ་ནས་དབུ་བཟུང་སྟེ། གདན་ས་རུམ་བཏེག་དང་རྗེ་ཉིད་ཀྱི་གདན་ས་གནས་མཆོག་སྟག་མོ་ལུས་སྦྱིན་དང་བཛྲ་བི་དྷི་གཙུག་ལག་སློབ་གཉེར་ཁང་རྣམས་སུ་ལྗགས་རྩོམ་མཛད་པ། རང་རྣམ་དང་ལོ་རྒྱུས། གཞུང་འགྲེལ། ཁྲིད་ཡིག་ཆོ་ག་དྲིས་ལན་སོགས་བརྗོད་བྱ་རྒྱ་ཆེ་ལ་ཡི་གེ་དང་ཕལ་སྐད་དུ་བཀྲལ་བ་སོགས་རྗོད་བྱེད་ཕུན་སུམ་ཚོགས་པ། ཁ་གསལ་ལ་གོ་བདེ་བ། མཆོག་དམན་ཀུན་ལ་འཚམས་པ། མྱོང་བ་དངོས་དང་འབྲེལ་བ། གདམས་པ་གོང་མའི་མན་ངག་གིས་བརྒྱན་པ་སོགས་ཁྱད་ཆོས་རྨད་དུ་བྱུང་བ་ལྡན་པའི་ཡོངས་འཛིན་ཁྲ་འགུ་ཡི་གསུང་འབུམ་ཞེས་བྱ་བ་གླེགས་བམ་མཚན་བཟང་32ཀྱི་གྲངས་སུ་བཞུགས་པ་ནི་རྩོམ་པའི་ཡོན་ཏན་ནོ། གསུམ་པ་དམ་པའི་རྣམ་ཐར་སྡོམ་གསུམ་རྣམ་ཐར་ནི། དགུང་གྲངས་22ལ་ཕེབས་སྐབས་དཔལ་སྤུངས་གདན་ས་ཐུབ་བསྟན་ཆོས་འཁོར་གླིང་དུ་ཀུན་མཁྱེན་ཆོས་ཀྱི་འབྱུང་གནས་ཀྱི་གཟིམ་དཀྱིལ་ནང་དཔལ་རྒྱལ་བའི་དབང་པོ་ཀརྨ་པ་སྐུ་ཡི་ཕྲེང་བ་16པ་ཆེན་པོ་མཆོག་གི་ཞལ་སྔ་ནས་ཚིག་ཟིན་རིམ་ནོད་ཀྱི་སོ་སོ་ཐར་པའི་སྡོམ་པ་དང་། སླར་ཡང་གཙུག་ལག་ཁང་དུ་སྲོལ་གཉིས་ཀྱི་བྱང་སྡོམ་དང་། དེ་བཞིན་སྔགས་སྡོམ་ཐུགས་སྒྲུབ་བར་ཆད་ཀུན་སེལ་དང་རྒྱལ་བ་རྒྱ་མཚོ་ལྷ་དགུ་ཡི་བཀའ་དབང་བཅས་གསན་བཞེས་མཛད། རང་རྣམ་དུ་དེ་ཡང་གོང་གསལ་ལྟར་ཁ་ཕྱིར་ལྟ་ཡི་རྟོག་གེ་བ་ཁོ་ན་ཡིན་ཀྱང་། སྐབས་དེར་ཁ་ནང་བལྟས་ཀྱི་མྱོང་བ་ཅུང་ཟད་ཅིག་སྐྱེས་པའི་བྱིན་རླབས་ཁྱད་པར་ཅན་རྒྱུད་ལ་འཕོས་པའི་སྐལ་བཟང་བྱུང་ནས་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེས་ཞེས་གསུངས་པ་ལྟར། སྙིང་པོ་དོན་བརྒྱུད་ཀྱི་བྱིན་རླབས་ཁྱད་པར་ཅན་རྒྱུད་ལ་འཕོས་པས་ཐུགས་ཡིད་གཅིག་ཏུ་འདྲེས་ཤིང་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་འཁྲུངས། དགུང་གྲངས་35ལ་ཕེབས་པར་རྒྱལ་དབང་16པ་ཆེན་པོའི་བཀའ་བརྒྱུད་ཀྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་མཁན་ཆེན་གསུམ་ལྡན་རྡོ་རྗེ་འཛིན་པའི་མཚན་གནས་སུ་མངའ་གསོལ་ཞིང་། རྒྱལ་སྲས་མར་པ་ལོ་ཙཱ་བའི་ཐུགས་སྲས་བཤད་པའི་བཀའ་བབས་འཛིན་པ་རྔོག་ཆོས་སྐུ་རྡོ་རྗེ་དང་ཐུགས་རྒྱུད་གཅིག་པར་ཞལ་གྱིས་བཞེས་ཏེ་བསྔགས་བརྗོད་ཀྱི་མེ་ཏོག་འཐོར་བར་མཛད། སྤྱིར་རྗེ་ཉིད་རྒྱུན་དུ་དམ་ཆོས་འདུལ་བའི་བསླབ་ཁྲིམས་ལ་གཅེས་པའི་སྲོག་དང་དཔྲལ་བའི་མིག་ལྟར་བཟུང་ནས། བསྟན་དགོན་མ་ལག་དང་བཅས་པ་ལ་འདུལ་བའི་བསླབ་བྱ་སྤྱི་དང་། ལྷག་པར་ཆང་དང་བུད་མེད་ཀྱི་སྐྱོན་གྱི་དྲི་མས་མ་གོས་པ་ངེས་པར་དགོས་པའི་བཀའ་སློབ་ནན་པོ་དང་། བླང་དོར་42ཞེས་བྱ་བའི་བཅའ་ཡིག་གོ་བདེ་བ། བློ་ལ་བཟུང་བདེ་བ། དོན་གནད་ཚང་བ་ཞིག་ལྗགས་རྩོམ་མཛད་དེ། རྗེ་ཉིད་ཀྱིས་ཕྱག་བཏབ་པའི་དགོན་སྡེ་མ་ལག་དང་བཅས་པ་ཐམས་ཅད་དུ་བཅའ་ཡིག་དེ་གཞིར་བཟུང་ཐོག་དམ་ཆོས་འདུལ་བའི་བསླབ་བྱ་རྣམས་ལག་བསྟར་དགོས་པའི་བཅའ་ཁྲིམས་དམ་པོ་མཛད། གདན་ས་རུམ་བཏེག་དང་རྗེ་ཉིད་ཀྱི་གདན་ས་གནས་མཆོག་སྟག་མོ་ལུས་སྦྱིན་རྣམས་སུ་དབྱར་གྱི་མཁན་པོ་མཛད་དེ་གཞི་གསུམ་འདུལ་བའི་ཕྱག་བཞེས་བཙུགས་པ་དང་། གཞིས་དགོན་དང་བྱེས་ཀྱི་གདན་ས་ཀམ་ཚང་གི་དགོན་སྡེ་ཁག་རྣམས་སུ་དགེ་ཚུལ་སློང་གི་སྡོམ་པ་བསྩལ་ཏེ་དགེ་འདུན་གྱི་སྡེ་རྒྱས་པར་མཛད། རྒྱུན་དུ་རྗེ་བླ་མ་ཉིད་ཀྱི་ཐུགས་དགོངས་གཏད་ས་ནི་སངས་རྒྱས་ཀྱི་བསྟན་པ་དང་དགེ་འདུན་གྱི་སྡེ་ཁོ་ན་ཡིན། ལྷག་པར་དུ་བཤད་གྲྭ་དང་སྒྲུབ་གྲྭ་ཡི་དོན་ལ་གཅིག་ཏུ་དགོངས་པར་མཛད་པའི་བྱང་ཆུབ་ཀྱི་སེམས་ལ་འགྱུར་བ་གཏན་ནས་མི་མངའ་ཞིང་། དངོས་དང་བརྒྱུད་ནས་དམ་པའི་ཆོས་ཀྱི་འབྲེལ་བ་ཐོབ་པས་བླ་མ་རྣམས་ལ་དད་པ་དང་དག་སྣང་གི་མོས་གུས་ནི་ཤིན་ཏུ་ཆེ། སྐུ་ན་ཤིན་ཏུ་བགྲེས་ཏེ་དགུང་གྲངས་80རྩ་གྲངས་ལ་ཕེབས་ཟིན་ཀྱང་། ཉ་སྟོང་གི་གསོ་སྦྱོང་རྣམས་ལ་འགལ་ཆུང་མ་མཛད་པར་ཕེབས་ནས་སོ་སོ་ཐར་པའི་མདོ་རྗེ་ཉིད་ཀྱི་ཐུགས་ཐོག་ནས་གསུངས་པས་མཚོན་དམ་ཆོས་འདུལ་བ་ལ་ཐུགས་རྩིས་ཤིན་ཏུ་ཆེ་བ་སོགས་ནི་སྡོམ་གསུམ་རྣམ་པར་དག་པའི་ཡོན་ཏན་ནོ། བཞི་པ་ཆེན་པོ་ཡི་རྣམ་ཐར་འཁོར་ལོ་གསུམ་གྱི་མཛད་པ་ནི། སྤྱི་ལོ་1976ལོར་དགུང་གྲངས་44ལ་ཕེབས་སྐབས་སྟག་མོ་ལུས་སྦྱིན་དུ་སྒྲུབ་ཁང་གསར་བཞེངས་ཀྱི་ཆེད་དུ་ས་ཆ་གཟིགས། དགུང་གྲངས་45ལ་ཕེབས་སྐབས་སྟག་མོ་ལུས་སྦྱིན་དུ་སྒྲུབ་ཁང་བཞེངས་རྒྱུ་དབུ་བརྩམས། དེ་ནས་བཟུང་སྟེ་མི་ལོ་40ལྷག་ཙམ་གྱི་རིང་ལ་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་གྱི་ཁམས་འདིར་ཡུན་རིང་དུ་གནས་པ་ལ་སྤྱིར་དགེ་འདུན་གྱི་སྡེ་དང་། ལྷག་པར་དུ་བཤད་སྒྲུབ་ཀྱི་སྡེ་ནི་ཤིན་ཏུ་གལ་ཆེ་བར་གཟིགས། དེ་རྣམས་འཛིན་སྐྱོང་སྤེལ་བ་ལ་བྱ་བ་ལས་ཀྱི་འཁོར་ལོ་ཡི་སྒོ་ནས་དགོན་སྡེ་གྲྭ་ཚང་དང་ཆོས་ཀྱི་བསྟི་གནས་འཛུགས་སྐྲུན་བྱེད་དགོས་པ་ནི་ཤིན་ཏུ་གལ་ཆེ་བར་དགོངས་ཏེ། གནས་མཆོག་སྟག་མོ་ལུས་སྦྱིན་དུ་བཤད་གྲྭ་དང་སྒྲུབ་གྲྭ། བཀྲ་ཤིས་ཡང་རྩེ་དགོན་སོགས་དང་། མཆོད་རྟེན་བྱ་རུང་ཁ་ཤོར་དུ་ཁྲ་འགུ་བཀྲ་ཤིས་ཆོས་གླིང་། ཁྲ་འགུ་མ་ག་དྷའི་སློབ་གྲྭ། འཕགས་པ་ཤིང་ཀུན་དུ་བཙུན་དགོན་ཏཱ་ར་ཨ་བྷྱ། གཉིས་ཤང་དུ་བཙུན་མའི་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་ཁང་། རྗེ་བཙུན་མི་ལའི་སྒྲུབ་གནས་བལ་པོ་ཀིརྟི་ཕུག་ཏུ་ཁྲ་འགུའི་སྲས་མཁར་སྒྲུབ་ཁང་། ཝཱ་ར་ཎ་སི་བན་དར་བི་ཏི་གཙུག་ལག་སློབ་གཉེར་ཁང་། ལུམ་བི་ནི་རུ་ཁེ་ན་ཌ་ཁྲ་འགུ་བན་དར་བི་ཏི་གཙུག་ལག་ཁང་། པཎ་ཆེན་ནཱ་རོ་ཡི་གདན་ས། ནཱ་ལེནྡྲ་བྱང་ཕུ་ལ་ཧ་རི་ལ་དགྱེས་རྡོར་སྒྲུབ་ཁང་། ནུབ་རི་ཧི་ནང་དང་སྣར་ས་སྡེ་དང་ཏ་ཏོ་པ་ནི་རྒྱལ་ཤིང་སྒང་རྣམས་སུ་ཁྲ་འགུ་ཆོས་འཕེལ་གླིང་གསར་བཞེངས་མཛད། དེ་བཞིན་ནུབ་ཕྱོགས་ཨ་རི་དང་ཡུ་རོབ་དང་ཁེ་ན་ཌ་དང་འཇར་མ་ནི་དང་ཤར་ཕྱོགས་ཧོང་ཀོང་དང་ཐའེ་ཝན་དང་མ་ལེ་ཤི་ཡ་ལ་སོགས་པའི་ཡུལ་གྲུ་རྣམས་སུ་ཆོས་ཀྱི་བསྟི་གནས་དགོན་སྡེ་དང་ཆོས་ཚོགས་མང་པོ་འཛུགས་སྐྲུན་མཛད། དགུང་གྲངས་22ལ་ཕེབས་སྐབས་ཕ་ཡུལ་ཁྲ་འགུ་དགོན་དུ་ཐོག་མར་ཞབས་པད་བཀོད་ནས་གཞིས་ཀྱི་གདན་ས་ཁྲ་འགུ་བཀྲ་ཤིས་ཆོས་གླིང་ཉམས་གསོ་གསར་བཞེངས་ཞུས་པའི་དབུ་འབྱེད་རྟེན་འབྲེལ་མཛད་སྒོ་གནང་བ་ནས་བཟུང་སྟེ་དགུང་གྲངས་83ལ་ཕེབས་སྐབས་བི་ཏ་ཞེས་པའི་ས་གནས་སུ་གཞིས་ཀྱི་གདན་ས་སྒ་སྟོད་ཁྲ་འགུ་བཀྲ་ཤིས་ཆོས་གླིང་དགོན་རྟེན་དང་བརྟེན་པ་བཅས་པ་གསར་བཞེངས་ལེགས་པར་གྲུབ་པ་ལ་རྟེན་འབྲེལ་མཛད་སྒོ་དང་རབ་གནས་བཀའ་དྲིན་སྩལ་བའི་བར་ཕ་ཡུལ་དུ་ལན་གྲངས་བདུན་ཙམ་ཞབས་པད་བཀོད་དེ་གདན་ས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་མཛད་པ་ནི་ཆེན་པོའི་ཡོན་ཏན་འཁོར་ལོ་གསུམ་གྱི་མཛད་འཕྲིན་མདོར་བསྡུས་པ་ཡིན་ནོ། སྐུ་ཚེ་ཡི་མཐའ་མའི་མཛད་པ་ནི། སྤྱི་ལོ་2021ལྕགས་གླང་ལོར་དགུང་གྲངས་89ལ་ཕེབས་སྐབས། སྒྲུབ་དཔོན་རིན་པོ་ཆེ་ཀརྨ་ལྷ་བུ་མཆོག་ནས་གསོལ་བ་བཏབ་པ་བཞིན་སྤྱི་ཟླ་7པའི་ཚེས་31ནས་བཟུང་སྟེ་སྤྱི་ལོ་2023སྤྱི་ཟླ་5པའི་ཚེས་4བར་ལོ་གཉིས་མ་ཟིན་ཙམ་གྱི་རིང་ལ་གཞིས་བྱེས་ཁྲ་འགུ་མ་ལག་དགོན་སྡེ་སྤྱི་དང་འབྲེལ་ཡོད་ཕྱོགས་མཐའ་ཁག་གི་སློབ་འབངས་སྐྱ་སེར་ཕོ་མོ་དོན་གཉེར་ཅན་རྣམས་ལ་བདུན་ཕྲག་རེར་ཆོས་ཐུན་ཐེངས་གསུམ་རེ་མཛད་དེ་རྗེ་ཉིད་ཀྱི་གསུང་འབུམ་རིན་པོ་ཆེ་གླེགས་བམ་མཚན་བཟང་32ཀྱི་གྲངས་ལྡན་དུ་བཞུགས་པ་རྣམས་ཀྱི་ཁྲིད་ལུང་སྩལ། གསུང་འབུམ་ཕལ་མོ་ཆེ་ཡི་ཁྲིད་ལུང་ལེགས་པར་གྲུབ་ནས་མཐར་སྤྱི་ལོ་2023ཟླ་བ་6པའི་ཚེས་4། བོད་ལོ་2150རབ་གནས་ཆུ་ཡོས་ས་ག་ཟླ་བའི་ཚེས་15། བདག་ཅག་གི་སྟོན་པ་དགོངས་པ་མྱ་ངན་ལས་འདས་པའི་དུས་ཁྱད་པར་དུ་འཕགས་པའི་ཉིན་མོར། མགོན་པོ་གང་གི་གདན་ས་གནས་མཆོག་སྟག་མོ་ལུས་སྦྱིན་དུ་ཁྲ་འགུ་བཀྲ་ཤིས་ཡང་རྩེ་དགོན་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཚུལ་བསྟན་པར་མཛད་དོ། མདོར་ན་བདེ་བར་གཤེགས་པ་དྲིན་ཅན་བླ་མ་དམ་པ་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་ནི། བསྟན་འཛིན་གྱི་རྣམ་ཐར་ཐོས་བསམ་སྒོམ་གསུམ། མཁས་པའི་རྣམ་ཐར་འཆད་རྩོད་རྩོམ་གསུམ། དམ་པའི་རྣམ་ཐར་སྡོམ་གསུམ་རྣམ་དག་ཆེན་པོའི་རྣམ་ཐར་འཁོར་ལོ་གསུམ་གྱི་ཡོན་ཏན་རྣམས་ཕན་ཚུན་དྲན་པ་བཞིན་དུ་བདག་གིར་བཞེས་ཤིང་། སྐུ་ཚེ་ཧྲིལ་པོ་བསྟན་པ་དང་འགྲོ་བའི་དོན་དུ་བཏང་སྟེ་བསྟན་འཛིན་གྱི་སྐྱེས་བུ་མང་པོ་ཡི་ཐུགས་རྒྱུད་ལ་ ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཕྱུར་བུར་བཀང་བར་མཛད་པ་དང་། དད་ལྡན་ཚོགས་བསགས་ཀྱི་རྟེན་དུ་སྐུ་གསུང་ཐུགས་ཀྱི་རྟེན་བཞེངས་རྒྱ་ཆེ་བ་དང་། བསྟན་པའི་གཞི་མ་བཤད་སྒྲུབ་ཀྱི་སྡེ་ཡིས་གཙོས་པའི་དགོན་སྡེ་མ་ལག་དང་བཅས་པ་དང་། འཆད་ཉན་སྒོམ་སྒྲུབ་ཀྱི་བསྟི་གནས་ཆོས་ཚོགས་དུ་མ་འཛུགས་སྐྲུན་མཛད་པ་དང་། རྗེ་ཉིད་ཀྱི་གསུང་འབུམ་རིན་པོ་ཆེ་གླེགས་བམ་མཚན་བཟང་གི་གྲངས་ལྡན་བདག་སོགས་སློབ་བུ་གདུལ་བྱ་ཡོངས་ཀྱི་དཔྲལ་བའི་མིག་དང་སྙིང་གི་གསོས་སུ་སྩལ་བ་སོགས་ཀྱིས་རྒྱལ་བའི་བསྟན་པ་རིན་པོ་ཆེ་ཡངས་པའི་རྒྱལ་ཁམས་ཀུན་ཏུ་དར་ཞིང་རྒྱས་པར་མཛད་པ་ནི་མགོན་པོ་གང་གི་རྣམ་ཐར་རྒྱ་མཚོ་ལྟ་བུ་ལས་ཆུ་ཐིགས་ཙམ་ཞིག་བླངས་ཏེ་འདིར་བརྗོད་པ་ལགས་སོ། ཨ་ནི་ད་སྡེ་དགེ་རིན་པོ་ཆེ་གི་མཛད་རྣམ་མདོར་བསྡུས་ཤིག་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་དེ་གི་རྗེས་ལ་ཨ་ནི་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེའི་གསུང་འབུམ་དཀར་ཆག་བསྡུས་པ་དེ་ངོ་སྤྲོད་ཞུ་གི་ཡིན། དེ་ནས་ད་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེའི་གསུང་འབུམ་གྱི་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན་ན། ཨ་ནི་རིན་པོ་ཆེའི་གསུང་འབུམ་དེ་ལ་ཡ་གླེགས་བམ་པོད་མཚན་བཟང་པོ་32ཀྱི་གྲངས་སུ་བཞུགས་ཡོད་རེད། ཨ་ནི་རིན་པོ་ཆེའི་གསུང་གླེགས་བམ་མཚན་བཟང་32སུ་འདུག་ཕེབས་པ་དེ། ཅིག་རྟེན་འབྲེལ་མ་བསྒྲིགས་ལྷུན་གྲུབ་ཀྱི་ཚུལ་དུ་འདུག་བྱུང་བ་ཞིག་རེད་ཟེར་ཞུ་ཡས་ཡིན། གང་ཡིན་ཟེར་ན་ང་ཚོ་དང་པོ་ཐོག་མའི་ཆ་ཤས་ལ་ཨ་ནི་གསུང་འབུམ་པོ་ཏི་ག་ཚོད་ཆགས་ཀྱི་ཡོད་ཏན་ཏན་ཅིག་ཡོད་མ་རེད། ཧ་ལམ་28་29དེ་འདྲ་ཞིག་མེད་འགྲོ་འདྲ་བོ་ཞིག་དྲན་ནས། ཨ་ནི་རྗེས་ལ་ཡང་ཨ་ནི་བརྗོད་བྱ་དེ་ཚོ་སྡེ་ཚན་སོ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 ་ཕྱེ་ནས་འདུག་བསྒྲིགས་ཡོང་དུས་ཨ་ནི་པོ་ཏི་32། རྒྱལ་བའི་མཚན་བཟང་པོ་32ཀྱི་གྲངས་སུ་འདུག་ཕེབས་པ་དེ་དཔེ་རྟེན་འབྲེལ་མ་བསྒྲིགས་ལྷུན་གྲུབ་འདྲ་བོ་བྱུང་སོང་། འདི་དཔེ་ང་རང་གི་ངོས་ནས་དང་གསུང་འབུམ་གཙོ་སྒྲིག་པ་ཡི་ངོས་ནས་དཔེ་ཚོར་བ་ཡག་པོ་ཞེ་པོ་ཞིག་བྱུང་སོང་། དེ་ཡིན་དུས་དེ་ལ་ཡང་ནི་ཕྱག་མདོར་བསྡུས་ཤིག་ད་བར་ནང་ཞུ་ཡས་ཡིན། དེ་ནས་ད་གསུང་འབུམ་པོད་32ཀྱི་ནང་དུ་ད་བརྗོད་བྱ་ག་རེ་ཡོད་རེད་ཟེར་ན། རྩ་བའི་སྡེ་ཚན་27སུ་ཕྱེ་ཡོད། ཨ་ནི་དེ་ཡི་ནང་དུ་ལ་ཆོས་ཚན་ཆེ་ཆུང་མི་འདྲ་བ་ཁྱོན་བསྡོམས་646ཐམ་པ་བཞུགས་ཡོད་རེད། ཆོས་ཚན་ཆེ་ཆུང་མི་འདྲ་བ་ཁྱོན་བསྡོམས་ཟེར་ཡོང་དུས་ཆོས་ཚན་དེ་ལ་ཆོས་ཚན་ཆེ་བ་དེ་ཚོ་ཁ་ཤས་ནི་དཔེ་རིང་པོ་དེ་འདྲ་ཡོད་རེད། པོ་ཏི་གསུམ་ཡོད་རེད། ཆོས་ཚན་ཁ་ཤས་ཆོས་ཚན་གཅིག་ལ་པོ་ཏི་གསུམ་དེ་འདྲ་བཞུགས་ཡོད་རེད། དཔེར་ན་རིན་པོ་ཆེ་གི་རང་རྣམ་པད་དཀར་ཆུན་པོ་ཁོང་རིགས་ཀྱི་ད་ཉིན་དེབ་དེ་ཚོ་ཡིན་ན་པོ་ཏི་གསུམ་འདུག་སེམས་འགྲོ་གི་འདུག་ཡང་ཆོས་ཚན་ཆུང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 ་དེ་འདྲའི་ཁ་ཤས་ནི་ལྡེབ་མ་གཅིག་ཙམ། ལྡེབ་མ་ཕྱེད་ཀ་ཙམ། ཨོ་ད་དེ་འདྲའི་ཆེ་ཆུང་འདྲ་མི་འདྲ་མང་པོ་ཡོད་རེད་དེ། ཡིན་ན་ད་ང་ཚོའི་གྲངས་ཀ་བརྩི་དུས་ཆེ་ཆུང་ཡོངས་རྫོགས་འདུག་བརྩི་ཡོང་དུས་ཆོས་ཚན་ཁྱོན་བསྡོམས་ད་646འདུག་བཞུགས་ཡོད་རེད་ཞུ་ཡས་ཡིན། དེ་ནི་བརྗོད་བྱ་གཙོ་བོ་ད་རྩ་བའི་སྡེ་ཚན་འདི་ཨ་ནི་མངོན་རྟོགས་རྒྱན་གྱི་ནང་དུ་རྒྱལ་བའི་འཕྲིན་ལས་27གསུངས་པ་དེའི་གྲངས་གཞི་བཟུང་བྱས་ནས་ཨ་ནི་རྩ་བའི་སྡེ་ཚན་26ལ་འདུག 27ལ་འདུག་བསྒྲིགས་མཛད་ཡོད་ཞུ་ཡས་ཡིན། ཨ་ནི་བརྗོད་བྱ་གི་ཚན་པ་དེ་ཚོ་ཡང་གོ་རིམ་སྒྲིག་སྟངས་དེ་ག་འདྲ་བྱས་ནས་བསྒྲིགས་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཞྭ་དམར་སྐུ་ཕྲེང་ལྔ་པ་དཀོན་མཆོག་ཡན་ལག་གིས་རྒྱལ་བ་མི་བསྐྱོད་རྡོ་རྗེ་ཡི་གསུང་འབུམ་ནང་ལ་ཡ་ཨ་ནི་དང་པོ་དེ་ལ་ཡ་ཁོང་གིས་རྣམ་ཐར་གྱི་སྐོར་དེ་ཚོ་བཞག་མཛད་ཡོད་རེད། ཨ་ནི་རྣམ་ཐར་གྱི་སྐོར་དེ་ཚོ་བཞག་དུས་སྐབས་སུ་ལ་ཡང་རང་གི་ལེགས་བྱས་གྲུབ་པའི་རྣམ་ཐར་ཟེར་ད་རང་རྣམ་གྱི་སྐོར་དང་དེའི་གི་རྗེས་ལ་གཞན་གྱི་ལེགས་བྱས་གྲུབ་པའི་རྣམ་ཐར་ཟེར་འདུག་གོ་རིམ་དེ་འདྲ་བཞག་པ་དེ་གཞི་བཟུང་བྱས་ནས་ཨ་ནི་ད་ལྟ་རིན་པོ་ཆེའི་གསུང་འབུམ་གྱི་ནང་དུ་བརྗོད་བྱ་དང་པོ་དེ་རྣམ་ཐར་གསོལ་འདེབས་ཀྱི་སྐོར་དུ་བཞུགས་ཡོད་རེད། ཨ་ནི་རྣམ་ཐར་གསོལ་འདེབས་འདི་འགོ་བཙུགས་ཡོང་དུས་ཡང་དང་པོ་རང་གི་ལེགས་བྱས་གྲུབ་པའི་རྣམ་ཐར་རང་རྣམ་གྱི་སྐོར་འདི་བྱས། དེ་ལ་ཡང་པོ་ཏི་བཞི་ཐམ་པ་བཞུགས་ཡོད་རེད། ཨ་ནི་རང་རྣམ་པོ་ཏི་བཞི་གི་ནང་དུ་ཚན་པ་11ཐམ་པ་བཞུགས་ཡོད་རེད་ཞུ་ཡས་ཡིན། ཨ་ནི་གཞན་གྱི་ད་རང་རྣམ་ཚན་པ་11གི་ནང་ནས་གཙོ་བོ་དེ་ག་རེ་རེད་ཟེར་ན། རིན་པོ་ཆེ་གི་ཉིན་དེབ་པད་དཀར་ཆུན་པོ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་མ་ཡིན་པའི་རང་རྣམ་ཐོར་བུ་གི་སྐོར་ད་གང་ལྟར་ཚང་མ་བསྡོམས་ཡོང་དུས་11ཐམ་པ་བཞུགས་ཡོད་རེད། དེ་ནི་གཞན་གྱི་ལེགས་བྱས་གྲུབ་པའི་རྣམ་ཐར་དེ་ལ་ཡང་ཚན་པ་42ཐམ་པ་བཞུགས་ཡོད་རེད། ད་དེའི་ནང་ལ་གཙོ་བོ་དེ་ག་རེ་རེད་ཟེར་ན། བཀའ་བརྒྱུད་གསེར་ཕྲེང་རྣམ་ཐར་ཟླ་བ་ཆུ་ཤེལ་གྱི་ཕྲེང་བའི་ཁ་སྐོང་དེ་ཆགས་བསྡད་ཡོད་རེད། དེའི་ནང་ལ་ཡང་ནི་བླ་མ་34གི་རྣམ་ཐར་འདུག་བཞུགས་ཡོད་རེད། ཨ་ནི་དེ་ཚོ་ཚང་མ་ཆོས་ཚན་རེ་རེ་རེ་འདུག་བརྩིས་ཡོད་རེད། དེ་མ་ཡིན་པའི་ཨ་ནི་ཡང་རྣམ་ཐར་གྱི་ཟིན་ཐོ་དང་བརྗེད་བྱང་དེ་འདྲའི་ཐོར་བུ་བ་ཁག་བརྒྱད། འོ་ད་གང་ལྟར་དེ་འདྲ་བྱས་ནས་42ཐམ་པ་ཡོད་རེད། ཨ་ནི་གསོལ་འདེབས་ཀྱི་སྐོར་ལ་ཚན་པ་གསུམ། འོ་ད་དེ་ཚོ་ཚང་མ་བསྡོམས་ཡོང་དུས་རྣམ་ཐར་གསོལ་འདེབས་ཀྱི་སྐོར་ལ་རྣམ་ཐར་གསོལ་འདེབས་ཀྱི་སྐོར་ལ་ཚན་པ་56ཐམ་པ་བྱས། གླེགས་བམ་པོ་ཏི་ཀ་ནས་ཆ་ཡི་བར་དུ་པོ་ཏི་དྲུག་ཐམ་པ་བཞུགས་ཡོད་རེད་ཞུ་ཡས་ཡིན། ཨ་ནི་དེའི་སྐབས་སུ་པོ་ཏི་ཆ་པ་དེ་གི་ནང་དུ་ཨ་ནི་ཞར་བྱུང་གི་ཚུལ་དུ་ལ་ཡ་ཨ་ནི་རིན་པོ་ཆེ་ཁོང་རིགས་ལ་ཕུལ་བཞག་ཀྱོག་གི་ད་ཞབས་བརྟན་གྱི་སྐོར་དང་མྱུར་བྱོན་གསོལ་འདེབས་ཀྱི་སྐོར། ཨ་ནི་རིན་པོ་ཆེ་ལ་ཕུལ་བཞག་ཀྱོག་གི་རྒྱལ་བ་ཀརྨ་པའི་གི་གཟེངས་བསྟོད་ཀྱི་སྐོར་དེ་ཚོ་ཆ་ཚང་ཡང་དེ་ལ་སོགས་པ་དེ་ཚོ་ཡང་འདི་ནང་ལ་བཞག་ཡོད། ཡིན་ན་ཡང་དེ་ཚོ་ད་ལྟ་ཆོས་ཚན་གྱི་གྲངས་ཀ་ནང་ལ་དམིགས་བསལ་བརྩིས་ཡོད་མ་རེད། རིན་པོ་ཆེ་ཁོང་རིགས་ཀྱི་གསུང་མ་ཡིན་དུས་ཆོས་ཚན་གྱི་གྲངས་སུ་འདུག་བརྩིས་ཡོད་མ་རེད་ཞུ་ཡས་ཡིན། དེ་གི་ད་རྣམ་ཐར་གསོལ་འདེབས་ཀྱི་སྐོར་པོད་དྲུག་དེ་རེད། ད་བརྗོད་བྱ་རྩ་བའི་སྡེ་ཚན་ད་གཉིས་པ་དེ་ལ་ག་རེ་བཞག་ཡོད་རེད་ཟེར་ན་འདུལ་བའི་སྐོར་སུ་བཞག་ཡོད་རེད། ད་འདི་ནི་འདུལ་བ་ནས་བཟུང་སྟེ་གོ་རིམ་སྒྲིག་སྟངས་འདི་གཙོ་བོ་རྒྱལ་བའི་གི་བཀའ་འགྱུར་རིན་པོ་ཆེ་གི་ད་གོ་རིམ་ལྟར་དུ་བྱས་ནས་དང་པོ་དེ་ལ་ད་འདུལ་བ་བྱས། ད་གང་ལྟར་ཐེག་པ་འོག་མའི་གི་ད་གཞུང་འགྲེལ་གྱི་སྐོར་དེ་ཚོ་སྔོན་ལ་བཞག་ཐེག་པ་གོང་མའི་གི་གཞུང་འགྲེལ་སྐོར་དེ་ཚོ་གཞུག་ལ་བཞག་གོ་རིམ་དེ་འདྲ་བྱས་ནས་བསྒྲིགས་ཡོད་རེད། ཐེག་པ་འོག་མའི་གི་གཞུང་འགྲེལ་སྐོར་བསྒྲིགས་ཡོང་དུས་ཡང་དང་པོ་སྤྱོད་པ་གཙོ་བོར་སྟོན་པ་ད་འདུལ་བའི་གི་སྐོར་དེ་བྱས། དེའི་གཞུག་ལ་ཡ་ཨ་ནི་ལྟ་བ་སྐོར་གཙོ་བོ་སྟོན་པ་དང་མངོན་པ་མཛོད་ལ་སོགས་པ། ཨ་ནི་དེའི་གཞུག་ལ་ད་ཚད་མ་དེ་ཡང་ཐེག་པ་འོག་མ་དང་གོང་མ་གཉིས་ཆར་གྱི་ཡང་ལྟ་གྲུབ་སྟོན་ཐུབ་ཀྱི་ཡོད་པ་ཡིན་དུས་མཛོད་ཀྱི་རྗེས་ལ་ཚད་མ་ད་གོ་རིམ་དེ་འདྲ་བྱས་ནས་བསྒྲིགས་ཡོད་རེད་ཞུ་ཡས་ཡིན། ཨ་ནི་འདུལ་བའི་སྐོར་ལ་པོ་ཏི་ག་ཚོད་ཡོད་རེད་ཟེར་ན་པོ་ཏི་གསུམ་ཡོད་རེད། པོད་བྱ་བ་ཉ་པ་ཏ་པ་གསུམ་དེ་འདུལ་བའི་སྐོར་རེད། དེ་གི་ནང་དུ་ཆོས་ཚན་ཁྱོན་བསྡོམས་ལྔ་ཐམ་པ་བཞུགས་ཡོད་རེད། ཆོས་ཚན་ཁྱོན་བསྡོམས་ལྔ་གི་ནང་ནས་གཙོ་བོ་འདི་བསྡུས་འགྲེལ་ཉི་མའི་དཀྱིལ་འཁོར་གྱི་ཚིག་འགྲེལ་གཅེས་བཏུས་འདི་རེད། ཨ་ནི་དེ་གི་སྟོད་ཆ་གི་དང་ལྷན་དུ་ལ་ཡ་ཨ་ནི་དཀོན་མཆོག་རྗེས་དྲན་གྱི་མདོ་ཡི་ས་བཅད། ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་ཡི་ས་བཅད། ཀ་རི་ཀ་ལྔ་བཅུ་གི་འགྲེལ་བ་དང་དེའི་དྲི་བ་དྲིས་ལན། འོ་ད་དེ་འདྲ་བྱས་ནས་འདུལ་བའི་སྐོར་ལ་ཆོས་ཚན་ལྔ་པོ་ཏི་གྲངས་གསུམ་ཡོད་རེད་ཞུ་ཡས་ཡིན། སྡེ་ཚན་27གྱི་ནང་ནས་གཉིས་པ་འདི་མཛོད་ཀྱི་སྐོར་རེད། ད་མཛོད་ཀྱི་སྐོར་འདི་གླེགས་བམ་ཐ་པ་ནང་དུ་བཞུགས་ཡོད་རེད། དེའི་ནང་དུ་ཆོས་ཚན་གཉིས། ཆོས་ཚན་གཉིས་ག་རེ་རེད་ཟེར་ན་མངོན་པ་མཛོད་ཀྱི་འགྲེལ་ཆུང་སྒྲུབ་སྡེ་ཡི་བཅུད་བསྡུས་དང་། ཡང་རི་དང་མཚོ་ལ་དཔག་ཚད་ག་ཚོད་ག་ཚོད་ཡོད་རེད། རིན་པོ་ཆེ་གི་ཟུར་མཆན་ཅིག་ཡོད་རེད། འོ་དེ་བྱས་ནས་ཆོས་ཚན་གཉིས་བྱས། དེ་ནི་རྩ་བའི་སྡེ་ཚན་བཞི་པ་འདི་ཚད་མའི་སྐོར་རེད། ཚད་མའི་སྐོར་ལ་པོ་ཏི་བཞི་ཐམ་པ་བཞུགས་ཡོད་རེད། པོ་ཏི་བཞི་འདི་གླེགས་བམ་ད་པ། ན་པ། པ་པ། ཕ་པ་བཞི་རེད། འདིའི་ནང་ལ་ཆོས་ཚན་ཁྱོན་བསྡོམས་གསུམ་ཐམ་པ་བཞུགས་ཡོད་རེད། གསུམ་ག་རེ་རེད་ཟེར་ན། ཚད་མ་རིགས་གཞུང་རྒྱ་མཚོའི་གི་ད་ཚད་མ་རྣམ་འགྲེལ་དང་རྣམ་ངེས་དང་རིགས་གཏེར་འདི་གསུམ་གྱི་འགྲེལ་བ་ཟུར་བཀོད་མཛད་བཞག་པ་འོ་ད་དེ་འདྲ་རེད། རྣམ་འགྲེལ་རྣམ་ངེས་རིགས་གཏེར་གསུམ་གྱི་འགྲེལ་བ་རེད། དེའི་ནང་ནས་ད་རྣམ་འགྲེལ་དང་རྣམ་ངེས་ཀྱི་འགྲེལ་བ་འདི་རིན་པོ་ཆེ་གི་རིགས་གཞུང་རྒྱ་མཚོ་ནང་དུ་མ་ཚང་བ་དེ་ཚོ་ཁ་སྐོང་འདུག་ཞུས་བཞག་ཡོད་རེད། ཚད་མའི་སྐོར་ལ་ཆོས་ཚན་འདུག་གསུམ་བྱས་པོད་བཞི། དེ་ནས་འདི་གི་རྗེས་ལ་ད་ཐེག་པ་ཆེན་པོའི་གི་ད་ཐུན་མོང་མ་ཡིན་པའི་གཞུང་གི་དགོངས་འགྲེལ་སྐོར་དེ་ཚོ་སླེབས་ཡོང་དུས་ཐེག་པ་ཆེན་པོའི་ཐོག་མར་སྤྱོད་པ་གཙོ་བོར་སྟོན་པའི་གཞུང་འགྲེལ་སྐོར་དེ་ལ་པོད་གསུམ་བཞུགས་ཡོད་རེད། པོད་བ་པ་དང་མ་པ་ཙ་པ་གསུམ་དེ་རེད། དེ་གི་ནང་དུ་ཆོས་ཚན་ཁྱོན་བསྡོམས་14ཐམ་པ་བཞུགས་ཡོད་རེད། དེའི་ནང་ནས་གཙོ་བོ་དེ་ག་རེ་རེད་ཟེར་ན། སྤྱོད་འཇུག་གི་ཚིག་འགྲེལ་གཅེས་བཏུས་དེ་ཆགས་བསྡད་ཡོད་རེད། དེ་ལ་པོད་གཅིག་ཡོད་རེད། ཨ་ནི་པོད་མ་པ་དང་ཙ་པ་གི་ནང་དུ་ཆོས་ཚན་13ཐམ་པ། སྤྱོད་འཇུག་ལེའུ་བཞི་མ་གི་འགྲེལ་བ། ཨ་ནི་སྤྱོད་འཇུག་དང་བྱང་སྡོམ་གྱི་ས་བཅད། རྒྱལ་སྲས་ལག་ལེན་དང་བཤེས་སྤྲིང་དང་བྱང་ཆུབ་ལམ་སྒྲོན་དང་མི་འཁྲུགས་པའི་སྨོན་ལམ་དང་ཆགས་མེད་བདེ་སྨོན་གྱི་འགྲེལ་བ་དང་བསྡུས་དོན་ལ་སོགས་པ་ད་གང་ལྟར་དེ་ཆོས་ཚན་14ཐམ་པ་བཞུགས་ཡོད་རེད་ཞུ་ཡས་ཡིན། དེ་ནི་རྩ་བའི་སྡེ་ཚན་དྲུག་པ་དེ་ཕར་ཕྱིན་གྱི་སྐོར་རེད། ཕར་ཕྱིན་སྐོར་ལ་པོ་ཏི་གཅིག་པོད་ཚ་པ་དེ་རེད། དེའི་ནང་དུ་ཆོས་ཚན་གཉིས་ཐམ་པ་བཞུགས་ཡོད་རེད། གཉིས་ག་རེ་རེད་ཟེར་ན་མངོན་རྟོགས་རྒྱན་གྱི་ཚིག་འགྲེལ་ཟུར་བཀོད་དང་། ཨ་ནི་དོན་བདུན་ཅུ་གི་བསྡུས་དོན་ཅིག་ཡོད་རེད། བསྡུས་དོན་འདི་ད་ཕལ་སྐད་དུ་བཀྲལ་བ་འོ་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། དེ་ནས་དབུ་མའི་སྐོར་ལ་པོ་ཏི་གཉིས་བཞུགས་ཡོད་རེད། གླེགས་བམ་ཛ་པ་དང་ཝ་པ་གཉིས་རེད། དེ་གཉིས་ཀྱི་ནང་དུ་ཆོས་ཚན་བརྒྱད་ཐམ་པ་བཞུགས་ཡོད་རེད། ཆོས་ཚན་བརྒྱད་ག་རེ་རེད་ཟེར་ན། དབུ་མ་ལ་འཇུག་པའི་ཚིག་འགྲེལ་གཅེས་བཏུས་དང་དབུ་མ་བདག་རྒྱུད་སྒྲུབ་བྱེད་ཀྱི་བསྡུས་དོན་ས་བཅད་དོན་ཚན་400ཐམ་པ་འོ་འདུག་བཞུགས་ཡོད་རེད། ས་བཅད་མི་འདྲ་བ་400ཐམ་པ་འདུག་སེ་ཡོད་རེད། པོད་འ་པའི་ནང་དུ་དབུ་མ་རྒྱན་གྱི་ཨ་ནི་རྩ་བ་ས་བཅད་དང་སྦྱར་བ། དབུ་མ་རྒྱན་གྱི་ཚིག་འགྲེལ་གཅེས་བཏུས། གྲུབ་མཐའ་སྙིང་བསྡུས། དབུ་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་བ་དང་ས་བཅད་འོ་དེ་འདྲ་བྱས་ནས་བཞུགས་ཡོད་རེད་ཞུ་ཡས་ཡིན། རྩ་བའི་སྡེ་ཚན་བརྒྱད་པ་འདི་བདེ་གཤེགས་སྙིང་པོ་ཡི་སྐོར་རེད། བདེ་གཤེགས་སྙིང་པོ་ཡི་སྐོར་ལ་པོད་གཉིས་ཐམ་པ་བཞུགས་ཡོད་རེད། གླེགས་བམ་ཞ་པ་དང་ཟ་པ་གཉིས་དེ་རེད། ཨ་ནི་དེའི་ནང་དུ་ཆོས་ཚན་ཁྱོན་བསྡོམས་དགུ་ཐམ་པ་བཞུགས་ཡོད་རེད། དགུ་ག་རེ་རེད་ཟེར་ན། རྒྱུད་བླ་མའི་ལེའུ་དང་པོ་གི་རྣམ་གཞག་རྣམ་པ་10གི་འགྲེལ་བ་དང་། དཔེ་དགུ་དོན་དགུ་གི་འགྲེལ་བ་བྱས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསུང་དབུ་མ་ཆོས་དབྱིངས་བསྡུས་པའི་འགྲེལ་བ་བྱས། ཨ་ནི་པོད་ཟ་པའི་ནང་དུ་རྣམ་བཤད་ཡེ་ཤེས་འབྱེད་ཀྱི་འགྲེལ་བ་དང་། སྙིང་པོ་བསྟན་པའི་གི་ད་འགྲེལ་བ་དང་ས་བཅད། ཨ་ནི་མི་བསྐྱོད་རྡོ་རྗེ་གི་དབུ་མ་གཞན་སྟོང་གི་གཞུང་དེ་གི་ས་བཅད་དེ་སྔོན་མ་ཨ་ནི་རིན་པོ་ཆེ་གི་གདན་ས་རུམ་བཏེག་ལ་མཛད་བཞག་པ་འོ་དེ་འདྲ་རེད་འདུག་དེ་འདྲ་བྱས་ནས་བདེ་གཤེགས་སྙིང་པོ་ཡི་སྐོར་ལ་པོད་གཉིས་བྱས། དེ་ནས་རྩ་བའི་སྡེ་ཚན་དགུ་པ་འདི་བློ་སྦྱོང་གི་སྐོར་རེད། བློ་སྦྱོང་གི་སྐོར་ལ་པོ་ཏི་གཅིག་པོད་འ་པ་དེ་རེད། དེའི་ནང་དུ་ཆོས་ཚན་དགུ་ཐམ་པ་བཞུགས་ཡོད་རེད། ཆོས་ཚན་དགུ་ག་རེ་རེད་ཟེར་ན། བློ་སྦྱོང་དོན་བདུན་མའི་འགྲེལ་བ། བློ་སྦྱོང་ཚིག་བརྒྱད་མའི་འགྲེལ་བ། དྭགས་པོ་ཆོས་བཞི་གི་འགྲེལ་བ། ཨ་ནི་བྱང་ཆུབ་སེམས་ཀྱི་གདམས་པ་ལ་སོགས་པ། འོ་ད་ཆོས་ཚན་བདུན་ཐམ་པ་བཞུགས་ཡོད་རེད། རྩ་བའི་སྡེ་ཚན་10པ་འདི་སྒོམ་རིམ་གྱི་སྐོར་རེད། སྒོམ་རིམ་གྱི་སྐོར་ལ་པོ་ཏི་གཅིག་ཡོད་རེད། པོད་ཡ་པ་འདི་རེད། དེའི་ནང་དུ་ཆོས་ཚན་ཁྱོན་བསྡོམས་ལྔ་ཐམ་པ་བཞུགས་ཡོད་རེད། དེ་ག་རེ་རེད་ཟེར་ན། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་ ཐོག་མཐའ་བར་གསུམ་གྱི་བསྡུས་དོན་དང་། ཨ་ནི་སྒོམ་རིམ་དང་པོ་དང་བར་པ་གཉིས་ཀྱི་དྲི་བ་དྲིས་ལན། འོ་དེ་འདྲ་བྱས་ནས་ཆོས་ཚན་ལྔ་ཐམ་པ་བཞུགས་ཡོད་རེད། རྩ་བའི་སྡེ་ཚན་11པ་དེ་ཞལ་གདམས་དགུ་སྒྲིལ་གྱི་སྐོར་རེད། དེ་ལ་པོ་ཏི་གཅིག་བཞུགས་ཡོད་རེད། པོ་ཏི་གཅིག་གི་ནང་ད་པོད་ར་བ་དེ་རེད། དེའི་ནང་དུ་ཆོས་ཚན་ཁྱོན་བསྡོམས་གསུམ་ཐམ་པ་བཞུགས་ཡོད་རེད། ག་རེ་རེད་ཟེར་ན། ཕ་དམ་པ་སངས་རྒྱས་ཀྱི་དིང་རི་80པའི་འགྲེལ་བ། ད་ནམ་རྒྱུན་ང་ཚོས་དིང་རི་བརྒྱ་རྩ་ཟེར་ཅིག་དང་དིང་རི་80གཉིས་ཡོང་གི་ཡོད་རེད་བ། ད་ལྟ་རིན་པོ་ཆེ་གི་འགྲེལ་བ་དེ་གདམས་ངག་མཛོད་ནང་དུ་བཞུགས་པའི་དིང་རི་80གི་འགྲེལ་བ་དེ་རེད། ཨ་ནི་རྗེ་བཙུན་མི་ལའི་གི་ད་སྲུང་བ་30གི་འགྲེལ་བ་བྱས། ཨ་ནི་རྗེ་བཙུན་མི་ལའི་གི་ཡང་མགུར་གྱི་འགྲེལ་བ་ཕྱོགས་བསྡུས་ཅིག་ཡོད་རེད། དེ་ནང་ལ་མགུར་མང་པོ་ཡོད་རེད་དེ། ཡིན་ན་ཡང་ཆོས་ཚན་གཅིག་ལ་འདུག་བཀའ་ཁྲིད་གནང་དུས་སྐབས་སུ་ལ་ཨ་ནི། སྡེ་ཚན་གཅིག་ལ་གནང་བ་ཡིན་དུས་ཆོས་ཐུན་གཅིག་བརྩིས་ནས་འདུག་བཞག་ཡོད་རེད་ཞུ་ཡ་ཡིན། དེ་ནས་རྩ་བའི་སྡེ་ཚན་12པ་དེ་ག་རེ་རེད་ཟེར་ན་ཕྱག་ཆེན་གྱི་སྐོར་རེད། ཕྱག་ཆེན་སྐོར་ལ་པོ་ཏི་གསུམ། པོད་ལ་པ། ཤ་པ། ས་པ་བྱས། དེའི་ནང་དུ་ཆོས་ཚན་ཁྱོན་བསྡོམས་26ཐམ་པ་བཞུགས་ཡོད་རེད། ཨ་ནི་པོད་ལ་པའི་ནང་དུ་ཕྱག་ཆེན་སྔོན་འགྲོ་གི་ཁྲིད་དང་རྡོ་རྗེ་འཆང་དུ་མའི་འགྲེལ་བ། ཨ་ནི་ཕྱག་ཆེན་དང་ཆོས་དྲུག་གི་བསྡུས་དོན་ས་བཅད། ཏེ་ལོ་པའི་གི་ཕྱག་ཆེན་གངྒཱ་མའི་དང་། ནཱ་རོ་པའི་གི་ཕྱག་ཆེན་ཚིག་བསྡུས་ཀྱི་ནི་འགྲེལ་བ་དང་ས་བཅད། ས་ར་ཧ་འདུལ་བ་མཛོད་མན་ངག་གི་འགྲེལ་པ་འོ་འདུག་བཞུགས་ཡོད་རེད། པོད་ཤ་པའི་ནང་དུ་ཨ་ནི་ས་ར་ཧ་ཡི་འདུལ་བ་སྐོར་གསུམ་གྱི་ས་བཅད་དང་འགྲེལ་བ། ཨ་ནི་པོད་ས་པའི་གི་ནང་དུ་འཇམ་མགོན་གྱི་ལྟ་མགུར་གཉུག་མ་རང་ཤར་གྱི་ས་བཅད་དང་འགྲེལ་བ། དྲུང་པའི་ཕྱག་ཆེན་ལྟ་མགུར་གྱི་ས་བཅད། འཇུ་མི་ཕམ་རིན་པོ་ཆེས་མཛད་པའི་རྟོགས་ལྡན་རྒན་པོའི་ལུགས་ཀྱི་སེམས་ངོ་མཛུབ་ཚུགས་ཀྱི་གདམས་པ་དེ་གི་འགྲེལ་བ་དང་། ཨ་ནི་ཀརྨ་པ་རང་བྱུང་རྡོ་རྗེ་གི་ཕྱག་ཆེན་སྨོན་ལམ་གྱི་འགྲེལ་བ་དང་ས་བཅད། ཨ་ནི་དེའི་དྲི་བ་དྲིས་ལན། ད་གང་ལྟར་ཕྱག་ཆེན་གྱི་སྐོར་ལ་ཡང་པོ་ཏི་གསུམ་ཆོས་ཚན་26ཐམ་པ་བཞུགས་ཡོད་རེད། དེ་ནི་པོད་ཧ་པའི་ནང་དུ་རྩ་བའི་སྡེ་ཚན་13པ་དེ་ཐུན་མིན་སྔགས་ཀྱི་ནང་དུ་ག་རེ་ཡོད་རེད་ཟེར་ན། ཐུན་མིན་སྔགས་ཀྱི་སྐོར་དང་ལག་ལེན་ཆོ་གའི་སྐོར་དང་། ཨ་ནི་དྲིས་ལན་གྱི་སྐོར་ད་སྡེ་ཚན་གསུམ་ཐམ་པ་པོད་ཧ་པའི་ནང་དུ་བཞུགས་ཡོད་རེད། ཐུན་མིན་སྔགས་ཀྱི་སྐོར་ལ་ཆོས་ཚན་10ཐམ་པ་ཡོད་རེད། ཐུན་བཞི་གི་དམིགས་རིམ་དང་ཕག་མོའི་ལྷ་ཁྲིད་ཀྱི་ས་བཅད། བསྐྱེད་རྫོགས་གནད་བསྡུས་ཀྱི་བསྡུས་དོན་ས་བཅད། འོད་དཔག་གི་རྒྱུན་ཁྱེར་གྱི་འགྲེལ་བ། སྨན་བླའི་རྒྱུན་ཁྱེར་གྱི་འགྲེལ་བ། དཀོན་མཆོག་སྤྱི་འདུས་རྒྱུན་ཁྱེར་གྱི་འགྲེལ་བ། མགོན་པོའི་རྒྱུན་ཁྱེར་གྱི་བཀའ་ཁྲིད། བར་དོ་བཞི་གི་བསྡུས་དོན་དང་དྲི་བ་དྲིས་ལན་འོ་ད་དེ་འདྲ་བཞུགས་ཡོད་རེད། རྩ་བའི་སྡེ་ཚན་14པ་ལག་ལེན་ཆོ་གའི་སྐོར་ལ་ཆོས་ཚན་17ཐམ་པ། ཐུན་མོང་མདོ་ཡི་སྐོར་ལ་སྐྱབས་འགྲོ་གི་སྡོམ་པ་འབོགས་ཆོག་མདོར་བསྡུས་དང་། ཨ་ནི་གཞི་གསུམ་འདུལ་བའི་གི་ལག་དེབ། ཨ་ནི་ཆབ་གཏོར་དང་སྡོམ་གསུམ་གནས་ཆོག་གི་ད་ཟིན་བྲིས་དེ་འདྲ་བྱས། ཨ་ནི་ཐུན་མིན་སྔགས་ཀྱི་སྐོར་བཤད་ཡོང་དུས་ལག་ལེན་ཆོ་གའི་སྐོར་ནས་སྔགས་ཀྱི་སྐོར་ལ་དཀྱིལ་འཁོར་གྱི་ཐིག་རྩ་དང་མགོན་པོའི་གི་ཚོགས་འབུམ་གྱི་ཟིན་བྲིས་དང་ཛམ་བྷ་ལ་སེར་པོ་གི་སྒྲུབ་ཐབས་ལ་སོགས་པ་ད་གང་ལྟར་དེ་འདྲ་བྱས་ནས་པོད་ཧ་པའི་གི་ནང་དུ་ལ་ཨ་ནི་སྡེ་ཚན་གསུམ་གྱི་སྐོར་དེ་ཚོ་བཞུགས་ཡོད་རེད་ཞུ་ཡ་ཡིན། དེ་ནས་པོད་ད་པོད་གླེགས་བམ་30པ་རེད། པོད་ཨ་པའི་ནང་དུ་ག་རེ་བཞུགས་ཡོད་རེད་ཟེར་ན། གཙོ་བོ་རྩ་བའི་སྡེ་ཚན་27གྱི་ནང་ནས་16པ་བླང་དོར་བསླབ་བྱ་གི་སྐོར། ཨ་ནི་དེ་ལ་ཡང་བླང་དོར་བསླབ་བྱ་ཕྱོགས་བསྡུས་ཉམས་མྱོང་རྒན་པོ་ཡི་སྙིང་གཏམ། དེའི་ནང་དུ་བསླབ་བྱ་ཆོས་ཚན་ཁྱོན་བསྡོམས་19ཐམ་པ་བཞུགས་ཡོད་རེད། དེ་ནི་རྩ་བའི་སྡེ་ཚན་17པ་བླང་དོར་བཀའ་སློབ་ཀྱི་སྐོར་རེད། ཆོས་ཚན་47། དེ་ལ་ཡང་ནི་བླང་དོར་ཟབ་པའི་བཀའ་སློབ་ཕྱོགས་བསྡུས་གནས་བརྟན་མཁན་པོའི་ཞལ་ལུང་ཞུ་གི་ཡོད་རེད། དེ་དེ་རིང་ཆ་ཚང་ལ་དེབ་ཅིག་འདུག་སེ་ཕུལ་གྱི་ཡོད་རེད། འོ་ད་དེ་འདྲ་བྱས་ནས་པོད་30པ་གླེགས་བམ་30པའི་ནང་དུ་རྩ་བའི་སྡེ་ཚན་16པ་དང་བསླབ་བྱའི་སྐོར་དང་17པ་བཀའ་སློབ་ཀྱི་སྐོར་དེ་བཞུགས་ཡོད་རེད། རྩ་བའི་སྡེ་ཚན་31པ་པོད་ཨང་རེད། 32པ་དེ་ལ་ཨ་རེད། 31 32དེ་ལ་པོད་ཨང་དང་ཨ་བཞག་སྟངས་དེ་ག་འདྲ་བྱས་ནས་བཞག་པ་རེད་ཟེར་དུས། རྒྱལ་བའི་བཀའ་བརྒྱུད་རིན་པོ་ཆེ་གི་མདོ་སྡེ་གི་ད་པོད་32གི་ནང་དུ་31པ་དེ་ལ་ཨ་ཨང་དང་32པ་དེ་ལ་ཨ་བཞག་འདུག་དེ་གཞི་བཟུང་བྱས་ནས་ཨ་ནི་འདུག་བཀོད་ཡོད་རེད་ཞུ་ཡ་ཡིན། པོད་ཨང་གི་ནང་དུ་31གི་ནང་དུ་ཨ་ནི་རྩ་བའི་སྡེ་ཚན་27གྱི་ནང་ནས་18པ་བཅའ་ཡིག་གི་སྐོར་ལ་ཆོས་ཚན་30། ཆོས་འབྱུང་ལོ་རྒྱུས་ཀྱི་སྐོར་ལ་ཆོས་ཚན་29། ཐོབ་ཡིག་གི་སྐོར་ལ་ཆོས་ཚན་27། ཨ་ནི་ཐོར་བུ་སྣ་ཚོགས་ཀྱི་སྐོར་ལ་ཆོས་ཚན་25། ཞབས་བརྟན་སྨོན་ཚིག་གི་སྐོར་ལ་ཆོས་ཚན་32། མྱུར་བྱོན་སྲོག་གཏད་ཀྱི་སྐོར་ལ་ཆོས་ཚན་བདུན། འོ་ད་དེ་ཚོ་ད་ལྟ་གླེགས་བམ་པོད་31པའི་གི་ནང་དུ་བཞུགས་ཡོད་རེད་ཞུ་ཡ་ཡིན། ད་ཐ་མ་གླེགས་བམ་32པ་པོད་ཨ་པའི་གི་ནང་དུ་ག་རེ་བཞུགས་ཡོད་རེད་ཟེར་ན། རྩ་བའི་སྡེ་ཚན་27གྱི་ནང་ནས་24པ་སྤ་གྲོའི་མངོན་བརྗོད་ཀྱི་སྐོར། དེ་ལ་ཡང་ཆོས་ཚན་88ཐམ་པ་88བཞུགས་ཡོད་རེད། དཀར་ཆག་བཀོད་ཡིག་གི་སྐོར་ལ་ཆོས་ཚན་14ཐམ་པ་བཞུགས་ཡོད་རེད། ཞུ་འཕྲིན་ཆབ་ཤོག་གི་སྐོར་ལ་ཆོས་ཚན་118བཞུགས་ཡོད་རེད། ཨ་ནི་ཞུ་འཕྲིན་ཆབ་ཤོག་གི་སྐོར་སྐབས་སུ་ལ་ཡ། ཨ་ནི་ཡང་རིན་པོ་ཆེ་ཁོང་རིགས་ལ་ཨ་ནི་བླ་མ་གཞན་དག་གིས་ཡང་ཕུལ་བཞག་རྒྱུ་གི་འཕྲིན་ཡིག་དེ་འདྲ་གི་སྐོར་དེ་ཚོ་ཡང་དེ་དང་མཉམ་དུ་ཞར་བྱུང་གི་ཚུལ་དུ་བཞག་ཡོད་རེད། ཡིན་ན་ཡང་འདི་ད་ལྟ་ང་ཚོ་ཆོས་ཚན་གྱི་གྲངས་ཀ་ལ་བརྩིས་ཡོད་མ་རེད། ཆོས་ཚན་གྱི་གྲངས་ཀ་ལ་118བརྩི་ཡས་དེ་རིན་པོ་ཆེ་ཁོང་རིགས་རང་གིས་ཨ་ནི་ཡུལ་དམ་པ་དང་འབར་མ་ལ་སོགས་པ་ནང་ལ་ཕུལ་བཞག་རྒྱུ་གི་ཕྱག་ཡིག་ཨ་ནི་གལ་ཆེ་ དུས་ཚོད་རེ་ཞུ་ཡས་ཡིན། ཨ་ནི་རྩ་བའི་སྡེ་ཚན་27པ་དེ་ད་བཀྲ་ཤིས་སྨོན་ཚིག་གི་སྐོར་རེད། དེ་གི་ནང་དུ་ཆོས་ཚན་34ཐམ་པ་བཞུགས་ཡོད་རེད། ད་མདོར་ན་རིན་པོ་ཆེ་གི་གསུང་འབུམ་ནི་གླེགས་བམ་མཚན་བཟང་པོ་32ཀྱི་ནང་དུ། ད་ང་ཚོ་ད་ལྟ་དབུ་འབྱེད་མཛད་སྒོ་གནང་ཡས་དེ་དཔེ་གཟུགས་དང་དེབ་གཟུགས་གཉིས་ཀྱི་ནང་ནས་ད་དཔེ་གཟུགས་དེ་འདུག་དབུ་འབྱེད་མཛད་སྒོ་ཕུལ་གྱི་ཡོད་རེད། དེབ་གཟུགས་དེ་ད་ལྟ་ད་དུང་ལས་ཀ་ཏོག་ཙམ་ལྷག་བསྡད་ཡོད་དུས་ནི་ད་ལྟ་མཛད་སྒོ་དེ་རིང་གནང་གི་ཡོད་མ་རེད། ནི་མ་འོངས་པ་ལ་རིན་པོ་ཆེ་གི་གསུང་གི་གདན་ས་ཝཱ་ར་ཎ་སི་བཛྲ་བྷི་ཏི་གཙུག་ལག་སློབ་གཉེར་ཁང་དུ་ནི་དེབ་གཟུགས་ཡང་བསྐྱར་འདུག་དབུ་འབྱེད་མཛད་སྒོ་གནང་ཡས་ཀྱི་འཆར་གཞི་འདུག་ཡོད་པ་རེད། ནི་གང་ལྟར་དཔེ་གཟུགས་ཀྱི་ནང་དུ་བོད་ཀྱི་ལྡན་མ་གྲངས་ཁྱོན་བསྡོམས་ག་ཚོད་ཡོད་རེད་ཟེར་ན། 9762ཐམ་པ་བཞུགས་ཡོད་རེད། གླེགས་བམ་32ཀྱི་ནང་ལ་ཡ། ཨ་ནི་དེབ་གཟུགས་ཀྱི་ནང་དུ་ག་ཚོད་ཡོད། ད་དེབ་གཟུགས་གྲངས་ཀ་དེ་ད་ལྟ་ཧ་གོ་ཐུབ་ཀྱི་ཡོད་རེད། ག་ཚོད་བཞུགས་ཡོད་རེད་ཟེར་དུས་ད། ཕྱི་ལུགས་ལྡན་མ་གྲངས་16296ཐམ་པ་བཞུགས་ཡོད་རེད་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ད་རིན་པོ་ཆེའི་གསུང་འབུམ་དེ་ལ་ཡ་ཨ་ནི་མ་འདྲ་བའི་གི་ད་དཔེ་བྱིན་རླབས་ཀྱི་ཚན་ཁ་ལྡན་པ་ཁྱད་ཆོས་དེ་འདྲའི་ག་འདྲ་བཞུགས་ཡོད་རེད་ཟེར་དུས། ཨ་ནི་གསུང་འབུམ་དེ་ཉིད་ཀྱི་མཐའ་མའི་ཞུ་དག་དེ་ཨ་ནི་རིན་པོ་ཆེའི་ཁོང་རིགས་ཀྱིས་འདུག་མཛད་གནང་བ་ཅིག་ཆགས་ཡོད་རེད། དེ་ཡང་ཨ་ནི་རིན་པོ་ཆེ་དགུང་གྲངས་89། དགུང་གྲངས་90། དགུང་གྲངས་91། ད་དེ་འདྲའི་དཔེ་སྐུ་ན་ཤིན་ཏུ་མཐོན་པོའི་སྐབས་སུ་ལ་ཡ་ཕེབས་བསྡད་པའི་སྐབས་སུ་ལ་ཨ་ནི་ཁོང་རང་རང་གིས་མཐའ་མའི་ཞུ་དག་མཛད། མཐའ་མའི་ཞུ་དག་མཛད་པ་ཙམ་དུ་མ་ཟད་ཨ་ནི་ཁྲིད་ལུང་དེ་ཚོ་གནང་། འོ་ད་དེ་འདྲའི་གནང་ཡོད་པ་ཡིན་དུས་དེ་དཔེ་མི་སྲིད་ཀྱི་ད་ངོ་མཚར་བའི་ད་བྱིན་རླབས་ཀྱི་ཚན་ཁ་གཞན་དང་མ་འདྲ་བ་ཁྱད་པར་དུ་འཕགས་པ་ཞིག་དེ་འདྲ་ཡོད་རེད་ཞུ་བ་ཡིན། ཨ་ནི་དེ་ནང་བཞིན་གྱི་ད་ང་ཚོའི་གསུང་འབུམ་སྒྲིག་ཡས་དེ་གཙོ་བོ་རིན་པོ་ཆེ་ཁོང་རང་ཞལ་བཞུགས་དུས་ནས་སྒྲིག་ཡས་འགོ་བཙུགས་པ་རེད། དེ་ཡིན་དུས་སྐབས་དེ་དུས་རིན་པོ་ཆེ་ལ་བཀའ་འདྲི་ཞུས་ནས། ཨ་ནི་བཀའ་འདྲི་ཞུ་དུས་སྐབས་སུ་ལ་ཨ་ནི་གསུང་འབུམ་ཡི་གེ་ཆེ་ཆུང་དེ་ཚོ་ག་འདྲ་ག་འདྲ་བཞག་དགོས་ཀྱི་ཡོད་རེད། དཔེར་ན་རྩ་བ་ཡི་གེ་ག་ཚོད་ལ་བཞག་དགོས་རེད། འགྲེལ་བ་ཡིག་གཟུགས་ག་ཚོད་ལ་བཞག་དགོས་རེད། ཨ་ནི་ས་བཅད་དེ་ཚོ་ག་འདྲ་ག་འདྲ་འབྲི་དགོས་རེད། ཆ་ཚང་སྐྱབས་རྗེ་རིན་པོ་ཆེ་རང་ལ་བཀའ་འདྲི་ཞུ། ཨ་ནི་ཡི་གེ་ཆེ་ཆུང་ཆ་ཚང་ཁོང་རང་རང་གིས་ཨ་ནི་རྩ་བ་ཡི་གེ་ཆུང་ཆུང་བཞག་དགོས་ཀྱི་ཡོད་པ། འགྲེལ་བ་ཡི་གེ་ཆེན་པོ་ག་ཚོད་བཞག་དགོས་ཀྱི་ཡོད་པ། ས་བཅད་དེ་ཚོ་ལ་དམིགས་བསལ་གྱི་ཡི་གེ་འབུར་ནག་ཅན་ཟེར་བ་རེད་བ། དབྱིན་ཇི་སྐད་ནས་མ་སོང་ན་བོལ་ཌི་བྲིས་ནས་ཅིག་ལབ་ཀྱི་འདུག་བ། འོ་ད་དེ་འདྲའི་བཞག་ཆ་ཚང་རིན་པོ་ཆེ་རང་གིས་གཏན་འབེབས་མཛད་གནང་བ་རེད། ཨ་ནི་དཔེ་གཟུགས་དང་དེབ་གཟུགས་གཉིས་ཀ་གི་ཆེ་ཆུང་གང་ག་རིན་པོ་ཆེ་རང་གིས་འདུག་གཏན་འབེབས་མཛད་དེ་བསྒྲིགས་བཞག་པ། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ད་ལྟ་གསུང་འབུམ་དེ་གི་ནང་དུ་ཨ་ནི་པོ་ཏི་ཧ་ལམ་12་13ཙམ་ཞིག་ད་གཙོ་བོ་རིན་པོ་ཆེ་གི་གསུང་སྒྲ་ཕབ་ཨ་ནི་བཀའ་འདྲི་གནང་བཞག་རྒྱུ་དེ་ཚོ་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཁོང་རང་གིས་བཀའ་སློབ་ལམ་སྟོན་གནང་ནས། འོ་དེ་ལ་ས་བཅད་དེ་འདྲས་དེ་འདྲས་སྦྱར། དེ་ལ་གཞུང་གི་རྩ་བ་དེ་འདྲས་དེ་འདྲས་སྦྱར། ས་བཅད་དེ་འདྲས་དེ་འདྲས་སྦྱར། འོ་དེ་འདྲས་བྱས་ན་ཡག་པོ་འདུག་བཀའ་སློབ་ལམ་སྟོན་གནང་། དེ་ནི་ང་ཚོས་ད་བཤད་གྲྭའི་གི་ད་མཁན་སློབ་དགེ་བའི་བཤེས་གཉེན་དེ་ཚོས་ཞུ་དག་བྱས། ཨ་ནི་མཐའ་མའི་གི་ད་ཞུ་དག་དེ་ང་རང་གིས་འདུག་ཞབས་ཕྱི་ཞུ། ཨ་ནི་མཐའ་མའི་ཞུ་དག་མ་རེད། ད་གང་ལྟར་དེ་མཐའ་མའི་ཟེར་བ་རེད་བ། ད་མཐའ་མ་མཐའ་མ་དེ་དེ་ནི་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་འདུག་ཕུལ། ཨ་ནི་རིན་པོ་ཆེ་གིས་དེ་ནི་འོ་དེ་ནི་ཡང་མཚམས་མཚམས་ལ་འདུག་བཀའ་སློབ་ལམ་སྟོན་གནང་། ད་གང་ལྟར་དེ་འདྲས་བྱས་ནས། དེ་ནི་བསྒྲིགས་བཞག་པ་དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་ཕལ་སྐད་ཀྱི་རིགས་དེ་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་མ་འདྲ་བ་ག་རེ་ཡོད་རེད་ཟེར་དུས། ཨ་ནི་ད་ལྟ་རྒྱལ་བ་ཀརྨ་པའི་གི་གླེང་བརྗོད་ནང་དུ་གསུངས་པ་ནང་བཞིན། ཁ་གསལ་ལ་གོ་བདེ་བ། ཕྱོགས་མེད་ཀུན་ལ་འཚམ་པ། མྱོང་བ་དངོས་དང་བྲལ་བ། གདམས་པ་སྒོམ་པའི་མན་ངག་གིས་བརྒྱན་པ་སོགས། འོ་ད་དེ་འདྲའི་གི་ད་གསུང་འབུམ་དེ་ཉིད་ལ་བྱིན་རླབས་ཀྱི་ཚན་ཁ་ཁྱད་པར་དུ་འཕགས་པ་ལྡན་པ་ཞིག་ཡོད་རེད། དེ་གི་ཨ་ནི་གསུང་འབུམ་རིན་པོ་ཆེ་གི་གསུང་འབུམ་མཚན་བཟང་གི་གྲངས་ལྡན་དེ་གི་ངོ་སྤྲོད་མདོར་བསྡུས་ཤིག་ཞུས་ཟིན་པ་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ།